ཡ། ང་ཚོ་བོད་ཕྱི་ནང་གཉིས་རེད་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཚང་མ་ལ་ཨ་ནི་ཕྱག་དྲོ་བདེ་ལེགས། ཚང་མ་ལ་ལྷག་དཀར་བཟང་། ད་དེ་རིང་2025གི་སྤྱི་ཟླ་12གི་ཚེས་པ་31རེད། དེ་རིང་ད་དེ་རིང་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་གཟའ་གི་ཉིན་མོ་ཆེས་མཐའ་མ་དེ་རེད། དེ་འདི་ཙམ་པ་ལ་ནི་ངས་འདི་ནས་ངི་ད་འཛམ་གླིང་དྲ་རྒྱ་ཚོ་གི་ར་སྤྱི་ཚོགས་དྲ་རྒྱ་ལ་ཨ་ནི་བོད་ནང་ལོགས་ལ་ལྟ་ནི་ཡོད་རེད། དེ་ནི་བཙན་བྱོལ་ལུང་པ་ད་རང་དབང་ལུང་པ་ལ་ཡོད་ནི་ཨ་ནི་ང་རང་གི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཚང་མ་ལ་ལྷག་དཀར་བཟང་། ད་ནང་བཞིན་གི་ལོ་གསར་པ་ད་2026ལོ་སང་ཉིན་ནས་འགོ་བཙུགས་གི་ཡོད་རེད། དེ་འདི་ད་ད་རེས་ཉི་མ་མཐའ་མ་དེ་རེད། དེ་འདི་ཚང་མ་ལ་ནི་འཚམས་བཀྲ་ཤིས་བདེ་ལེགས་ཡོད། འདི་རེད། ད་འདིའི་ནང་ནས་ངོ་དེབ་ཀྱི་ཐད་གཏོང་ལ་ཅིག་འགྲོ་ར་ནི་དེ་ད་ལོ་གཅིག་གི་ནང་ལོགས་ཀྱི་ཨ་ནི་ང་རང་གི་ད་ང་རང་ད་ང་ད་ངའི་རོགས་པ་གི་ད་ལས་ཁྲོ་རོང་ཁྲོ་གི་ལྷག་དཀར་གི་ཨ་ནི་ང་ཚོ་གི་ཁྲོ་རོང་ཁྲོ་ལྷག་དཀར་གི་རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་གི་ཨ་ནི་བོད་རང་དབང་འཐབ་རྩོད་ཀྱི་ཐོག་ནས་ལས་འགུལ་ག་འདྲས་སུ་ཅིག་སྤེལ་ཡོད་མེད་དེའི་སྒང་ནས་ཨ་ནི་ང་རང་གིས་མདོར་བསྡུས་ཙམ་གང་ཐུབ་པ་དེ་བཤད་དགོས་བསམ་སོང་། དེ་འདི་ཙམ་པ་ལ་ནི་ངས་འདི་ངོ་དེབ་ཀྱི་ཐད་གཏོང་ལ་ཡོང་དགོས་ཡ་གཙོ་བོ་དེ་དེ་ཡིན། ད་ང་ཚོ་ཁྲོ་རོང་ཁྲོ་གི་ཨ་ནི་ཁྲོ་རོང་ཁྲོ་གི་ལྷག་དཀར་བཟོ་ར་ང་ཚོ་ཁྲོ་རོང་ཁྲོ་ལྷག་དཀར་གྱི་བོད་རང་དབང་འཐབ་རྩོད་ཀྱི་ཞི་བའི་ལས་འགུལ་ད་དཔེར་ན་2018གི་ཨ་ནི་སྤྱི་ཟླ་2018གི་སྤྱི་ཟླ་དང་པོ་གི་རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་ནས་ད་ད་ལྟ་བར་ལོགས་ལ་ལས་འགུལ་ད་སྔོན་ཐད་དེ་འདི་སྤེལ་ནས་ད་ལོ་ད་ད་ལོ་ནས་ལོ་བརྒྱད་འགྲོ་སོང་། ད་དེ་རིང་ལོ་བརྒྱད་ཀྱི་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདི་ཙམ་པ་ང་ཚོ་ཁྲོ་རོང་ཁྲོ་གི་ལྷག་དཀར་གྱི་ཞི་བའི་ལས་འགུལ་ད་ང་གཅིག་པོ་མ་རེད། སྤྱི་ཚོགས་ཀྱི་འགོ་བཙུགས་ཡ་ད་ང་བཙུགས་རེད། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གི་སྔོན་མ་གསུངས་པ་ནང་བཞིན་རེད། ཨ་ནི་སྒེར་སོ་སོ་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་ཚང་མ་བོད་པ་ཟེར་མི་ཅང་འགན་འཁྲི་ཡོད་རེད། དེ་འདི་ཙམ་པ་ལ་ནི་མི་སྒེར་སོ་སོ་ནས་འགོ་བཙུགས་དགོས་ཡ་གལ་ཆེན་པོ་རེད་ཟེར་རྒྱལ་བ་རིན་པོ་ཆེ་གསུངས་པ་རེད། Start from individual ལབ་གི་འདུག་དེ་འདི་ཙམ་པ་ལ་ད་ང་རང་སྒེར་སོ་སོ་ནས་འགོ་བཙུགས་ཡ་དེ་ང་རང་ནས་ང་ནས་འགོ་བཙུགས་རེད། སོ་སོ་སོ་ལ་མཛུབ་གུ་བཙུགས། དེ་འདྲ་བྱས་ནས་ལས་འགུལ་སྤེལ་ནི་ད། ད་ད་ལྟ་བར་ལོགས་ལས་དེ་རེད། དེ་ནས་ང་གཅིག་པོ་མ་རེད། ང་ད་ལྷག་དཀར་གྱི་ང་ད་ལས་འགུལ་སྤེལ་རོགས་མང་པོ་ཡོད་རེད། ཚང་མ་ད་སྡེབ་གཅིག་གི་ད་ལས་ཐུབ་གི་མ་རེད། དེ་ཡིན་དུས་ཙམ་པ་ལ་དཔེ་མི་སྲིད་ད་ལས་འགུལ་སྤེལ་རོགས་ང་ཚོ་ལྷག་དཀར་གྱི་ཁྲོ་རོང་ཁྲོ་ལྷག་དཀར་གྱི་བོད་རང་དབང་གི་འཐབ་རྩོད་ཀྱི་ད་ལས་འགུལ་སྤེལ་རོགས་མང་པོ་ཡོད། ཨ་ནི་ད་ཚང་མ་མྱོང་རྗེས་ད་སོ་སོའི་མི་ཚེ་མྱོང་རྗེས་ཕྱི་རྒྱལ་ལུང་པ་ལ་དཀའ་ངལ་མང་པོ་ཡོད་རེད། ཨ་ནི་ཚང་མ་ད་རྟག་པར་ད་ལས་ཐུབ་གི་མི་འདུག་དེ་ཡིན་ན་ཡང་མྱོང་རྗེས་ཁོང་ཚོའི་སེམས་ཀྱི་ནང་མྱོང་རྗེས་ག་དུས་ཡིན་ན། ཁྲོ་རོང་ཁྲོ་གི་ལྷག་དཀར་གྱི་བོད་རང་དབང་འཐབ་རྩོད་དེ་ལ་དཔེ་སེམས་ཤུགས་ཡོད་རེད། རྒྱབ་སྐྱོར་ལ་ཡོད་རེད། ད་ལས་མ་ཐུབ་པ་ཡིན་ན་ད་རྒྱབ་ལོགས་ལ་ཡང་རྒྱབ་སྐྱོར་འདྲ་མི་འདྲ་བྱ་གི་ཡོད་རེད། མྱོང་རྗེས་ང་རང་ལྷག་དཀར་གྱི་ཚོགས་མི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། དེ་ནས་ད་དེ་རིང་འདི་མཐའ་མ་དེ་ཆགས་བསྡད་ཀྱི་འདུག་ར། དེ་འདི་ཙམ་པ་ལ་དངོས་གནས་ཀྱི་ང་ཚོ་གི་ཁྲོ་རོང་ཁྲོ་གི་ལྷག་དཀར་གྱི་བོད་རང་དབང་འཐབ་རྩོད་དེ། དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོ་གི་དགྲ་བོ་རྒྱ་མི་ང་ཚོ་ད་དགྲ་བོ་འཛིན་ན་གཅིག་མ་གཏོགས་ཡོད་མ་རེད། མི་ཚེ་འདི་ལ་དགྲ་བོ་གཅིག་དེ་སུ་རེད། རྒྱ་ནག་དམར་ཤོག་གཞུང་རེད། དེ་འདི་ཚོ་རྒྱ་ནག་དམར་ཤོག་གཞུང་ལ་ད་ལས་འགུལ་སྤེལ་ན། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཞིག་གདོང་པ་དང་གདོང་པ་ཐུག་ན་སོ་སོ་གི་དགྲ་བོ་དེ་ལ་སོ་སོ་གི་མི་རིགས་དང་རྒྱལ་ཁབ་འདི་གི་དཀའ་ངལ་དེ་དངོས་གནས་དྲང་གནས་ཀྱི་རྒྱ་མིའི་དམར་ཤོག་གཞུང་གི་ལས་བྱེད་པ་དེ་ཚོ་གདོང་པ་དང་གདོང་པ་ལ་མཛུབ་གུ་བཙུགས་བྱས་ན་དངོས་གནས་ཀྱི་ང་ཚོ་བོད་རྒྱལ་ཁབ་མི་རིགས་འདིར་དཀའ་ངལ་ཡོད། ཁྱེད་རང་ཚོ་གི་ད་སྐྱག་རྫུན་བྱས་ན་ང་ཚོ་གི་ད་དངོས་གནས་དྲང་གནས་འཛམ་གླིང་ལ་སྐྱག་རྫུན་འདི་འདྲ་བྱས་ན་ང་ཚོ་བོད་ཀྱི་ནང་གི་བོད་མི་འདི་ཚོ་གི་ཁ་ལབ་དགོས་རེད། སེམས་ཀྱི་ནང་ནས་རྦད་དེ་སྙིང་འབར་ན་ཁ་ནས་མར་གཏོང་ཐུབ་ཀྱི་ཡོད་མ་རེད། འདི་འདྲ་གི་བོད་ཀྱི་ནང་ནས་ང་ཚོ་གི་མདོ་དབུས་ཁམས་གསུམ་གྱི་མི་ལ་འདི་འདྲ་དཀའ་ངལ་ཡོད་རེད། བོད་པ་འདི་ཚོ་ལ་ར། དེ་ཡིན་དུས་ཙམ་པ་ལ་དངོས་གནས་ང་རང་འདྲ་ཟེར་ན་ད་ཕྱི་རྒྱལ་ལུང་པ་ལ་སླེབས་ནས་དྲང་མོ་བཤད་ཟེར་གི་ད་རྒྱུ་དཔལ་འབྱོར་ད་ཅང་བཟོ་མི་ཐུབ་གི་ད། ཡིན་ན་ཡང་སོ་སོ་རྒྱལ་ཁབ་དང་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་ད་དངོས་གནས་དྲང་གནས་ཕྱི་རྒྱལ་ཁ་ན་ཌ་ལུང་པ་ཡང་ནི་ད་གོ་ཆོད་ཐལ་བསམ་གི་ཡོད། ང་རང་འདྲ་ཡིན་ན་ང་རང་ལ་སྤོབས་པ་ཡོད། ང་རང་སྤོབས་པ་ཟིན་པའི་ཆ་ནས་ང་རང་གི་ད་སློབ་སྦྱོང་ཞིག་ཅིག་ནི་ད་དྲང་མོ་བཤད་ན་རྒྱ་གར་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱི་ལས་ནི་ཅིག་དངོས་གནས་འདི་ད་ལས་སྲིད་སློབ་གྲྭ་ལ་བསྡད་ཡོད་རེད། ཡིན་ན་ཡང་ང་རང་གི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་། བོད་གཞུང་གི་བཀའ་དྲིན་དང་དངོས་གནས་གི་ཊི་སི་ཝི་གི་ད་འདྲེ་ད་ལས་སྤྲི་མོ་སྲིད་ནི་ད་ར་ ད་ཕྱི་རྒྱལ་ལུང་པ་ལེན་ད་འཕྲོ་བརླག་གཏོང་མེད་བསམ་ཡ་ཅིག་ད་ང་རང་གི་ང་རང་ལ་ཡིད་ཆེས་ཡོད། ང་རང་ལ་སྤོབས་པ་ཡོད། གང་ཡིན་ཟེར་བ་ནི་ང་ལས་ལྷག་ག་གི་སློབ་སྦྱོང་བྱས། ང་ལས་ལྷག་ག་གི་ད་TCV ལ་བཏང་འདུག་ནི་ཁྲི་ཕྲག་མང་པོ་ཡོད་རེད། སྐད་ཆ་དྲང་མོ་བཤད་ན་ད་བོད་ནས་ཡོང་རྒྱུ་གི་གསར་འབྱོར་ཡོད་རེད། རྒྱ་གར་ལུང་པ་ལ་སྐྱེས་རྒྱུ་གི་ད་དངོས་གནས་གི་1905ལས་ནི་མང་པོ་ཡོད་རེད། ཡིན་ན་ཡང་ད་ང་རང་དྲང་མོ་བཤད་ན་ར། ཕྱི་རྒྱལ་ལུང་པ་འདི་མོ་གི་རྒྱལ་ཁབ་ཚད་དང་ལྡན་པ་ཟིག་ལས་ནི་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་མི་ལུས་རིན་པོ་ཆེ་དེ་འཕྲོ་བརླག་འགྲོ་གི་མེད་བསམ་གི་ཡོད། ང་རང་ཡིན་ན། གང་ཡིན་ཟེར་ན་ད་ཕྱི་རྒྱལ་ལུང་པ་ལས་ནི་མང་ཆེ་བ་ད་ཅིག་རྒྱུ་དཔལ་འབྱོར་དེ་འདི་འདྲ་གི་ནང་འགྲོ་དགོས། རྒྱུ་དཔལ་འབྱོར་གལ་ཆེན་པོ་རེད། དཔེ་ཆ་མེད་ན་དཔེ་དཀའ་ལས་ཡོད་རེད། ང་རང་དཔེ་ཆ་མེད་དྲང་མོ་བཤད། དཀའ་ལས་འདུག་དྲང་མོ་བཤད་ར། དཔེ་ཆ་མེད་ན་འདི་ནས་རྐང་པ་གཅིག་རྒྱག་དགོས་ན་དཀའ་ལས་དྲང་མོ་ཡོད་རེད། དཀའ་ལས་དྲང་མོ་ཡོད་རེད། སྐད་ཆ་དྲང་མོ་ཡིན་ད། ཅིག་ལས་འགུལ་ག་རེ་སྤེལ་དགོས་ན་རེད། གང་འགྲོ་དགོས་ན་རེད། ས་བས་ཟིག་འགྲོ་དགོས་ན་དཔེ་ཆ་མེད་ན་འགྲོ་ཐུབ་གི་མ་རེད། གཞན་གི་ཁྱོད་གི་གཏོང་གི་མ་རེད། ད་དཔེ་བརྗོད་འགྲོ་རྒྱག་གི་ཡོད་རེད་ད་ངས། ཡིན་ན་ཡང་ད་ང་ཕྱི་རྒྱལ་ལུང་པ་ལས་དྲང་མོ་བཤད་ན། མོ་ཊ་རྫིག་པོ་དང་ཁང་པ་རྫིག་པོ་འདི་འདྲ་ད་བསྟན་ཡ་མེད། སྐད་ཆ་དྲང་མོ་ཡིན་ད། ལས་ཀ་ཡག་པོ་འདི་འདྲ་ད་ཅང་བསྟན་ཡ་མེད་ད། ད་སོ་སོ་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ད་དྲང་མོ་བཤད་ན་སོ་སོ་གི་མི་ལུས་རིན་པོ་ཆེ་འདི་གི་མི་ཚེ་འདི་ནང་ལོགས་ལ་དཀའ་ལས་རྒྱག་དགོས་གི་འདུག་བསམ་ཡ་ཅིག་ད་ང་རང་ལ་དེ་གི་འདུ་ཤེས་ཡོད། ང་རང་ལ་སྤོབས་པ་ཡོད། སྐད་ཆ་དྲང་མོ་ཡིན་ད། ར་མི་ཚེ་འདི་སངས་རྒྱས་སྐྱབས་ད་ང་དང་ངའི་ལས་འགུལ་སྤེལ་རོགས་སུ་དང་སུ་ཡིན་ན་སྙིང་རྗེ་ལྷག་དཀར་གི་འཕྲོ་རང་འགྲོ་ཤི་སོང་ན་མ་ཡོང་བ་དྲང་མོ་བཤད་ན་མི་རིགས་དང་རྒྱལ་ཁབ་དང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་མི་རབས་རྒན་པ་དང་རྒྱལ་གཅེས་དཔའ་བོ་དཔའ་མོ་པོ་ནང་ནས། ད་2009གི་སྤྱི་ཟླ་2པ་གི་ཚེས་པ་27ནས་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170ཙམ་མི་འདྲ་བཏང་ཡོད་རེད། དེའི་ནང་ལོགས་ནས་ད་དྲང་མོ་བཤད་ན། ད་དེ་ཚོ་གི་ད་དངོས་གནས་གི་ང་ཚོ་གི་ཆེད་དུ་དཀའ་ལས་བརྒྱབ་ཡོད་རེད། དེ་ཚོ་གི་ང་རང་འདྲ་ཡིན་ན་ཁ་ལབ་དགོས་རེད། ད་དངོས་གནས་ཕྱི་རྒྱལ་ལུང་པ་ཟེར་ལེན་ན། ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དགྲ་བོ་རྒྱ་མི་ལ་ར། ཀྱི་མི་རིགས་ཀྱི་བདེ་སྡུག་འདི། རྒྱ་མི་དམར་ཤོག་གཞུང་གིས་ད་ལས་བྱེད་པ་དེ་ཚོ་གི་ཀླད་པ་ནང་འཇགས་དགོས་ཡ། མིག་གིས་མཐོང་དགོས་ཡ། ད་དེ་འདྲ་ཅིག་ང་ཚོ་གི་དངོས་གནས་འཕྲོ་རང་འཕྲོ་ནས་ད་ང་ཚོ་གི་བྱེད་བསྡད་ཡོད་རེད། ད་ཁྱེད་རང་ཚོས་ལྟ་ད་ར། ད་གིན་ང་ཚོས་ལས་འགུལ་སྤེལ་རེད། ལས་འགུལ་སྤེལ་དུས་ན་ཁྱེད་རང་ཚོས་ལྟ་ད་རྒྱ་མི་གི་མོ་ཊ་བཏང་ནི་ཚང་མ་ད་ངས་དེ་ངོ་དེབ་གི་ཐད་གཏོང་འགྲོ་ཡོད་རེད། ཁྱེད་རང་ཚོས་ལྟ་ད་ར། རྒྱ་ནག་གི་ལས་བྱེད་པ་ཚོ་གི་ར། ང་ཚོ་རྒྱ་ནག་དམར་པོའི་གཞུང་གི་ལས་བྱེད་པ་དེ་ཚོ་ལས་དུས་ཙམ་པ་ལ་ཁྱེད་རང་ཚོ་ཡག་པོ་ཅིག་ལྟ་ད་ར། ཁོང་ཚོས་ང་ལ་མཛུབ་གུ་ག་འདྲ་བསྟན་གི་འདུག་མོ་ཊ་ནང་ལ་ལ། ང་ལ་མཛུབ་གུ་གི་ད་རྡོག་རྡོག་བྱས་ན་ཁྱོད་སྐྱག་པ་ཟ་ཡ་འགྲོ་རྫོགས་གི་རེད། ད་བོད་སྐད་རྒྱབ་ན་ལན། ང་མཛུབ་གུ་འདི་འདྲ་སྡུག་ཅག་བསྟན་གི་འདུག་ཡ། ད་དེའི་ཚིག་དེ་དབྱིན་ཇི་ནང་དེ་ཚང་མ་ཧ་གོ་གི་ར། ཡིན་ན་ད་ང་ཚོ་གི་བོད་སྐད་གི་ནང་བཤད་པ་ཡིན་ན། ང་ལ་ཁྱོད་སྐྱག་པ་ཟ་ཡ་ཆེན་པོ་རྫོགས་གི་རེད། རྒྱ་ནག་གི་ལས་བྱེད་པ་དེ་ཚོ་གི་མོ་ཊ་ནང་ཁྱེད་རང་ཚོས་ངའི་བརྙན་ཐུང་ཅིག་བཞག་ཡོད། ད་རེས་ཀྱི་བརྙན་ཐུང་མཐའ་མ་དེའི་ནང་ཁྱེད་རང་ཚོས་ལྟ་དེ་ར། དེ་དུས་ཙམ་པ་ལ་དེ་འདྲ་གི་ཁོང་ཚོ་གི་ཁྱེད་རང་ཚོ་གི་ད་ར་བོད་པ་ཚོ་གི་རྒྱ་མི་དམར་ཤོག་གཞུང་གི་གཞུང་ཚབ་ཁང་ནས་སྐད་འབོད་རྒྱབ། ཁྱོད་ཚོ་སྐད་རྒྱབ། སྐྱ་སུ་མོ་བཟོ་ཡ་དེ་འདྲ་བྱས་ན་རྒྱ་མི་དགའ་གི་ཡོད་མ་རེད། དེ་འདྲ་སུ་མ་གཏོགས་ང་ཚོ་བྱ་ཡི་གི་ལམ་ཁ་ཡོད་མ་རེད། གང་ཡིན་ཟེར་ན། ད་ང་ཚོ་གི་ག་རེ་ལབ་དགོས་རེད། རྟག་པར་ཅིག་དྲང་བདེན་དང་ཅིག་དེ་འདྲ་བྱམས་སྙིང་རྗེ་རྐྱང་རྐྱང་ལབ་བསྡད་བསྡད་ན། རྒྱ་མི་གིས་ང་ཚོ་ག་འདྲ་བྱེད་གི་འདུག་བསད་རྒྱུ་བསད། གཏུབ་རྒྱུ་གཏུབ། རྒྱུ་དཔལ་འབྱོར་ཁུར། ས་ཆ་འདི་འདྲ་ཡིན་ན་དཔེ་དེ་རང་ཁར་བཙན་དུ་ཁུར་འགྲོ་བསྡད་ཡོད་རེད། དེ་འདྲ་གི་རྒྱ་མི་གིས་ང་ཚོ་ལ་དེ་འདྲ་གི་སྡུག་པོ་གཏོང་གི་ཡོད་རེད། དྲང་མོ་བཤད་ན་ད་ང་ཚོ་ཕྱི་རྒྱལ་ལུང་པ་ལ་ཁར་ཚོ་རྒྱ་ནག་དམར་ཤོག་གཞུང་ལ་གང་ཡིན་ན་སྐད་རྒྱག་དགོས་ཡ་དེ་དཔེ་མི་སྲིད་གི་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ལས་ཡ་ནི། རྩ་བ་ནས་ང་ཚོ་དེ་འདྲ་མ་བྱས་ན་རྒྱ་མི་གིས་ང་ཚོ་གི་ཡ་བྱམས་སྙིང་རྗེ་རྐྱང་གཅིག་པུ་ལ་སྒོམ་བསྡད་ན། ང་ཚོ་དགུང་ལ་ལྡང་གི་རེད་ཁོང་ཚོ། ཁྱེད་རང་ཚོ་ཡག་པོ་ཅིག་བསམ་བློ་བཏང་དང་། ད་ང་ཚོ་ལ་དེ་མ་གཏོགས་ཐབས་ལམ་ཡོད་མ་རེད། ད་ང་ཚོ་ལ་ལམ་ཁ་དེ་མ་གཏོགས་ཡོད་མ་རེད་ད། སྐད་ཆ་དྲང་མོ་བཤད་ན་ད་དངོས་གནས་བྱས་ན་ང་ཚོ་སྐད་འབོད་རྒྱག་སྐད་རྒྱག་དགོས་ཡ་དེ་དཔེ་མི་སྲིད་གི་ད་གནད་འགག་ཆེན་པོ་རེད། སྐད་ཆ་དྲང་མོ་བཤད་ན་རང་ང་ཚོ་རྒྱ་མི་མི་གཅིག་ལ་ང་ཚོ་གྲི་བཙུགས་གི་ཡོད་མ་རེད། བསད་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་བོད་ནང་ལོགས་ལ་ལྟ་དེ་ཁྱེད་རང་ཚོ། བོད་པ་དེ་ཚོ་དེ་འདྲ་གི་དཔེ་དེ་རྒྱ་མི་གི་རང་ཀླད་པ་ནང་རྒྱ་མི་གི་ཀླད་པ་ནང་བོད་པ་དེ་ཚོ་ག་རེ་རེད། འབུ་ནང་བཞིན་བརྩི་གི་ཡོད་མ་རེད། ད་ང་ཚོས་ད་ལྟ་བྱམས་སྙིང་རྗེ་ད་གཅིག་གཅིག་གཅིག་སྐྱབས་སོང་ཆོས་ཆེན་པོ་རྐྱང་རྐྱང་ལབ་ནས་རྒྱ་མི་ལ་ད་ལྟ་སྐད་འབོད་རྒྱག་རྒྱུ་ཡོད་མ་རེད། གཅིག་བྱ་ཡ་ཡོད་མ་རེད། གཉིས་བྱ་ཡ་ཡོད་མ་རེད། གཅིག་མ་བྱས་རྒྱ་མི་ལ་གནོད་གི་རེད། དེ་འདྲ་མ་བྱས་མ་གཏོགས་རྒྱ་ནག་ལ་ཕོག་གི་རེད་རྐྱང་རྐྱང་ལབ་བསྡད་བསྡད་ན་ར། རྩ་བ་ནས་འགྲིག་གི་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་ར་ངས་སྐད་ཆ་དྲང་མོ་བཤད་ཀྱི་ཡོད་ད། དེ་རྒྱུ་དེ་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ལས་འགུལ་སྤེལ་ལབ་གི་ཡོད་རེད་ད། གོང་ས་མཆོག་སྤེལ་ན་སྤེལ་སྟངས་ཚད་དང་ལྡན་པ་སྒོ་ནས་སྤེལ་གསུང་གི་ཡོད་རེད་རྒྱལ་བ་རིན་པོ་ཆེ་གིས། དེ་དུས་ང་ཚོ་གི་བོད་པ་དེ་ཚོ་སྔོན་མ་ད་དཔེ་བརྗོད་ངས་འཇོག་གི་ཁྱེད་རང་ཚོ་གཅིག་བྱས་ན་དྲན་པ་མང་པོ་ཅིག་ཡང་དྲན་པ་བརྗེད་འཇུག་གི་རེད། དེ་ངའི་དྲན་གསོ་རང་གི་ཆེད་དུ་ཡིན། རྒྱལ་བ་རིན་པོ་ཆེ་གི་ག་རེ་གསུངས་འདུག་སྔོན་མ་ཁ་ན་ཌ་ལ་2000ག་དུས་ལོར་2003ར་2007རེད། གཅིག་ལ་རྒྱལ་བ་རིན་པོ་ཆེ་གི་ཁ་ན་ཌ་ལ་ཕེབས་དུས་ཙམ་པ་ལ་ཨ་ནི་ཁ་ན་ཌ་ནས་དེ་འདྲ་གསུངས་འདུག་རྒྱལ་བ་རིན་པོ་ཆེ་ཁ་ན་ཌ་གི་བོད་པ་འདི་ཚོ་ལ་ཨ་འདྲ་རྒྱལ་བ་རིན་པོ་ཆེ་ཁྲོ་རོན་ཊོ་ཕེབས་འདུག་2003རེད་2007རེད། ང་དེ་དུས་ཁ་ན་ཌ་ཡོད་མ་རེད། དེ་དུས་རྒྱལ་བ་རིན་པོ་ད་ལྟ་ང་ཚོ་བརྙན་ཐུང་འདྲ་གཟིགས་ཡ་འདུག་རྒྱལ་བ་རིན་པོ་ག་རེ་གསུང་གི་འདུག་ང་ཚོ་གི་བོད་པ་འདི་ཚོ་གངས་ཅན་པ་ཡོད་ར། བོད་མི་རིགས་ཟེར་རྒྱུ་འདི་ཤི་དང་གསོན་གི་འདི་འདྲ་གི་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་གི་ཕྱི་རྒྱལ་ལུང་པ་ཁ་ན་ཌ་སླེབས་ནས་ར་ཁྱེད་རང་ཚོ་གི་ད་ལས་ཀ་ཡག་པོ་རག་ཨིན་ཁམ་ཡག་པོ་རག་ཡོང་སྒོ་འདི་ཚོ་ལས་ཀ་ཡག་པོ་རག་ན་དེ་ཨིན་ཁམ་དེ་ཁར་སེ་ལ་རི་ཡག་པོ་རག་གླ་ཆ་དེ་ཟླ་ཕོགས་དེ་ཚོ་ཡག་པོ་འདྲ་ཡོད་ཆེ། ཨ་ནི་ཅིག་མོ་ཊ་རྫིག་པོ་འདྲ་ཉོས། ཁང་པ་རྫིག་པོ་ཉོས། ཨ་འདྲ་ཅིག་ནི་དཔེ་དེ་བོད་ཟེར་རྒྱུ་དེ་སེམས་གཏིང་ནས་ར་ཧ་མི་གོ་མདོག་མདོག་ཅིག་མི་ཤེས་མདོག་མདོག་ཅིག་ཨ་འདྲ་ཅིག་འགྲོ་བསྡད་པ་ཡིན་ན་ལས་རྒྱུ་འབྲས་ལ་གཏོང་གི་མ་རེད་གསུང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཁྱོད་རང་ཚོ་ཡིད་ཆེས་ཡོད་ར། དེ་ཁྱོད་རང་ཚོ་གི་ཧ་གོ་དགོས་ཡ། དེ་མཚམས་མཚམས་ལ་ཨ་འདྲ་དྲན་དགོས་ཡ་གལ་ཆེན་པོ། མཚམས་མཚམས་ང་ཚོ་བོད་པ་མང་པོ་དེ་འདྲ་དྲན་གི་མི་འདུག་དེ་རྒྱུན་པོ་དཔེ་དེ་ཧ་མི་གོ་བོ་མདོག་མདོག་བྱས་ནས་ནི་ཅིག་སོ་སོ་ག་རེ་བྱས་པ་བྱས་བོད་ཟེར་རྒྱུ་སེམས་གཏིང་ནས་མི་རིགས་ཟེར་རྒྱུ་དེ་སེམས་གཏིང་ནས་ར་གད་སྙིགས་ནང་ཞིག་མར་གཡུག་བཞག་པ་ཡིན་ན་ར། རྩ་བ་ནས་ནི་ལས་རྒྱུ་འབྲས་ལ་དཀོན་མཆོག་འཇིགས་གི་མ་རེད། ད་ངས་སྐྱག་རྫུན་མིན་ད། དེ་འདུག་ཙམ་པ་ལ་ངས་ག་རེ་བཤད་དགོས་རེད་ལ་ཁྱོད་རང་ཚོས་ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་ས་ལ་ཆ་ཤས་ལེན་དགོས་རེད། འཛུལ་ཞུགས་བྱ་དགོས་རེད། ཁྱོད་རང་ཚོ་ལས་འགུལ་སྤེལ་ཡ་ལ་དགའ་གི་ཡོད་ན་རེད། ལས་འགུལ་སྤེལ་སྙིང་མ་བྲོ་བ་ཡིན་ན་ལས་འགུལ་སྤེལ་དགོས་ཡོད་རེད། གང་ཡིན་ཟེར་ན་ཁྱོད་རང་ཚོ་བོད་པ་ཟིན་པའི་ཀྱང་འགན་འཁྲི་ཡོད་རེད། ང་རང་ནས་འགོ་བཙུགས་པའི་ལ་ཡིན། ད་ང་ཚོ་ཚང་མ་ལ་འགན་ཡོད་རེད། ལས་འགུལ་སུས་སྤེལ་དགོས་ན་དེ་ལ་འཛུལ་ཞུགས་བྱ་དགོས་ཡ་དང་རྒྱབ་སྐྱོར་བྱ་དགོས་ཡ་དེ་འདྲ་ཧ་ཅང་གལ་ཆེན་པོ་རེད་མ་གཏོགས། ད་ལྟ་ང་ཚོ་གི་དེ་བཙན་བྱོལ་ལུང་པ་ར་ལོ་15་20གི་ནང་ལོགས་ལ་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཟེར་རྒྱུ་དེ་དཔེ་དེ་ད་ཁར་ཟུར་ད་དཔེ་ཉམས་ཆག་ལ་ཞེ་འགྲོ་ཡོད་རེད། ད་དེ་དངོས་གནས་ལ་ཡོད་རེད། ད་ང་མི་ཁྱོད་རང་ཚོ་ཧ་གོ་གི་ར། ཡིན་ན་ངས་དྲན་གསོ་གི་ཆེད་དུ་ཡིན། དེ་ཡིན་དུས་དངོས་གནས་ང་ཚོ་མི་རིགས་ཟེར་རྒྱུ་དེ་ར་དངོས་གནས་དྲང་གནས་གི་ར་སེམས་གཏིང་ནས་བོད་ཟེར་རྒྱུ་འདི་བདེ་སྐྱིད་ཀྱི་ཉི་མ་ཤར་དགོས་ན་ར་ང་ཚོ་གིས་སོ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 ་ནས་འགོ་བཙུགས་ཆང་ན་སོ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 ་ལ་དྲི་བ་གཏོང་དགོས་རེད། ང་སུ་རེད། དེ་འདྲ་བྱས་ནས་ང་ཚོ་གིས་འཐབ་རྩོད་བྱ་དགོས་རེད། ད་རྡོག་རྡོག་སྐད་ཆ་བཤད་དགོས་ན་འཐབ་རྩོད་བྱ་དགོས་རེད། དེ་ལ་ཆ་ཤས་ལེན་དགོས་རེད། དེ་མ་བྱས་ལ་ཁེ་བཟང་གཅིག་པུ་ད་ར་སྐབས་རེ་རྒྱག་ཡ་ད་ཅིག་ཅིག་གར་འཛུགས་རེད། ང་ཚོ་གིས་དེ་འདྲ་མི་ཤེས་མདོག་མདོག་བྱས་ར་ནི་ཅིག་ཁེ་ཕན་གང་ཡང་འདོད་ན་དེ་རྐྱང་རྐྱང་འཇིག་བསྡད་པ་ཡིན་ན། དངོས་གནས་དྲང་གནས་ལས་རྒྱུ་འབྲས་ཕན་གི་མ་རེད། ད་བོད་པ་སུ་ཡིན་ན་ནང་པ་སངས་རྒྱས་དངོས་གནས་གི་བྱམས་སྙིང་རྗེ་གི་བདག་པོ་ཡིན་ཟེར་བ་ར། ང་ཚོ་བོད་པ་ཚང་མ་དེ་དུས་ཁྱོད་རང་ཚོ་སུ་སུ་ཡིན་ན་ལ་ཡིན། ད་བོད་པ་མདོ་དབུས་ཁམས་གསུམ་གི་ཚང་མ་གི་ལས་འགུལ་སུས་སྤེལ་དགོས་ན་ར་ཆ་ཤས་ལེན་དགོས་ཡ། ད་འཛུལ་ཞུགས་བྱ་དགོས་ཡ། དངོས་གནས་གི་སོ་སོ་གི་ད་དེ་འདྲ་དཔེ་མི་སྲིད་ང་ཡིན་ན་ད་གལ་ཆེན་པོ་མཐོང་གི་ཡོད་རེད། དངོས་གནས་ང་རང་གི་གང་ཐུབ་ཐུབ་གི་སུས་ལས་འགུལ་སྤེལ་དགོས་ན་གང་ཐུབ་ཐུབ་གི་ཅིག་ཐབས་ཤེས་འཐེན་གི་ཡོད། རྒྱབ་སྐྱོར་བྱ་ཡ་ད་ཅིག་འགྲོ་ཡ་ད་སྙིང་རྗེ་འདི་འདྲ་ཅིག་དེ་ར་དྲང་མོ་བཤད་ན་ད་100་ནས་100་སུ་ལས་རྟག་པར་ད་འགྲོ་ཐུབ་གི་མ་རེད། མཚམས་མཚམས་བདུན་ཕྲག་ནང་ཚར་གཉིས་རེ་འགྲོ་གི་ཡོད་རེད། ང་ཚོ་ལས་འགུལ་སྤེལ་གི་ཡོད། སྐད་ཆ་དྲང་མོ་ཡིན་ད། དེ་འདུག་ཙམ་པ་ལ་ངས་རྡོག་རྡོག་ག་རེ་བཤད་དགོས་ལབ་ན། ད་དེ་རིང་ང་ཚོ་གི་ད་2025གི་ད་ཆེས་མཐའ་མ་གི་ཉིན་མོ་འདི་ད་དེ་རིང་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་རེད། དེ་འདུག་དེ་རིང་གི་ཉིན་མོ་འདི་ང་ཚོའི་ཁྲོ་རོན་ཊོ་གི་ད་ཨ་ནི་ལྷག་དཀར་གི་ཞི་བའི་ལས་འགུལ་ཡིན་ན་ད་དེ་རིང་ཆེས་མཐའ་མ་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། ད་ལོ་གཅིག་གི་ནང་ཟླ་བ་12ཡོད་ར། ཟླ་བ་གཅིག་གི་ནང་བདུན་ཕྲག་བཞི་ཡོད་ར། དེ་འདུག་ཙམ་པ་ལ་ང་ཚོས་ཟླ་བ་གཅིག་ལ་བདུན་ཕྲག་བཞི་ང་ཚོས་ད་ལས་འགུལ་སྤེལ་གི་ཡོད་རེད། ད་ལོ་གཅིག་ནང་ཟླ་བ་12ཀྱི་ད་བདུན་ཕྲག་བཞི་བཞི་བཞི་ད་ག་ཚོད་ཡོད་རེད། ཁྱོད་རང་ཚོ་བསམ་བློ་བཏང་དེ་ར། དེ་འདུག་ད་དེ་རིང་ཉི་མ་མཐའ་མ་དེ་རེད། དེ་འདུག་ཙམ་པ་ལ་ང་ཚོ་གི་དེ་ལ་གང་ལྟར་ཀྱང་ང་ཚོའི་ཁྲོ་རོན་ཊོ་གི་ལྷག་དཀར་ལ་ལས་འགུལ་སྤེལ་ན་ལ་འཛུལ་ཞུགས་བྱས་ན་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་ཚོགས་མི་ཡིན་ན་ད་མང་པོ་ཡོད་རེད། ད་དཔེ་རྒྱུན་འགྲོ་བཞག་པ་ཡིན་ན་ར་ང་ཚོའི་ཁྲོ་རོན་ཊོ་གི་ལྷག་དཀར་གི་ད་ལྟ་ང་ཚོ་གི་གོ་གཞི་ལབ་གི་ཡོད་མ་རེད། ད་ཁྲོ་རོན་ཊོ་ལྷག་དཀར་གི་ཞི་བའི་ལས་འགུལ་འདིའི་ཐོག་ནས་དངོས་གནས་སྐད་ཆ་དྲང་མོ་བཤད་ན་ར་ང་ཚོ་གི་རྒྱ་མིའི་གཞུང་ཚབ་ཁང་དུ་ལས་འགུལ་སྤེལ་དུས་ད་ལྟ་གི་ཚོགས་མི་ཟེར་ན་འཛུལ་ཞུགས་བྱས་ན་ད་ལྟ་གི་ད་ང་ཚོའི་ཝ་ཚབ་གི་ནང་མི་50 60ཙམ་ཡོད་རེད། དེའི་ནང་ནས་ད་རུང་མང་ཆེ་བ་གཞོན་སྐྱེས་རེད། སྐད་ཆ་དྲང་མོ་བཤད་ན་ར་མང་ཆེ་བ་རྒྱ་གར་ནས་སླེབས་རྒྱུ་ད་ལོ་གཉིས་ཀྱི་ནང་ལོགས་སླེབས་རྒྱུ་དེ་འདྲ་རེད། སྐད་ཆ་དྲང་མོ་བཤད་ན་ར་མང་ཆེ་བ་ད་རྒྱ་མིའི་གཞུང་ཚབ་ཁང་སླེབས་གི་རེད། ད་ཡིག་ཆ་ད་དེ་འདྲ་གི་ཆེད་དུ་ར་ད་དེ་ཐག་དང་པོ་སླེབས་དུས་ད་ཁོ་རང་ཚོ་ལ་ཕན་གི་ཡོད་རེད། སྐད་ཆ་དྲང་མོ་བཤད་ན་ཁོང་ཚོ་ལ་ཕན་ན་འགྲིག་བསྡད་ཡོད་རེད། ངས་ཁོང་ཚོ་ལ་ལབ་གི་ཡོད། མཚམས་མཚམས་ལ་ལས་ཐུབ་གི་མི་འདུག་ལ་ལབ་གི་འདུག་ད་ང་དེ་ཡིག་ཆ་འདྲ་ཁ་ཤས་ཀྱི་ཁ་ཐུག་སྐད་ཆ་དངོས་གནས་བཤད་གི་འདུག་ཡག་པོ་འདུག་ལ། ཁྱོད་རང་ཚོ་ང་ཚོ་ཊོ་རོན་ཊོ་ལྷག་དཀར་གི་ཞི་བའི་ལས་འགུལ་འདི་གི་ཁྱོད་རང་ཚོ་སྤོབས་པ་རེད་ལ། ཁྱོད་རང་ཚོ་ཕན་ན་འགྲིག་བསྡད་ཡོད་རེད་ལ། ད་དེ་ར་ད་རྡོག་རྡོག་སྐད་ཆ་བཤད་ན་ང་ཚོ་འདི་ག་རེ་རེད། ཅིག་མཚན་སྙན་གྲགས་ད་ཁེ་བཟང་ད་ཨ་འདྲ་སི་གི་ཆེད་དུ་ལས་གི་ཡོད་མ་རེད། ང་ཚོ་གི་སོ་སོ་གི་མི་ལུས་རིན་པོ་ཆེ་དཔེ་ད་ལུས་བཏང་བྱས་ན། རྗེས་མ་ཅིག་ག་རེ་ཡོང་མ་ཡོང་། ད་འདི་འདྲ་ལ་ང་ཚོ་བསམ་བློ་གཏོང་དགོས་མ་རེད། ང་འདྲ་འདྲ་གཏོང་གི་མེད་ད་ཡང་། རྒྱ་མི་གཞུང་ཚང་མ་འགྲོ་བོད་པ་མང་པོ་འདི་འདྲ་ལབ་གི་རེད། ཨོ་མ་འགྲོ་མ་འགྲོ་དེ་རུ་མ་ཡོང་། རྒྱ་མི་གི་ཁྱོད་རང་ཕོ་ལོ་བྱེད་བསྡད་ཡོད་རེད། རྒྱ་མི་གི་ཁྱོད་ལ་ལྟ་བསྡད་ཡོད་རེད། གང་བ་འགྲོ་གི་འདུག་ག་རེ་བྱེད་འདུག་འདུག་རྒྱ་ནག་དཔེ་དཔེ་ཆ་མང་པོ་ཡོད་རེད། ག་ས་ག་དཔེ་ཆ་ཚང་ཁྱོད་སེ་གི་རེད། འདི་འདྲ་མང་པོ་ལབ་གི་འདུག་ང་ལ། ང་ད་རྩ་བ་ནས་གར་འཛུགས་གི་རེད། ང་ད་ག་དུས་སྲིད་ཚད་ཡིན། དངོས་གནས་ལ་ཡིན་ད། ང་སངས་རྒྱས་སྐྱབས་ར། ག་དུས་རྒྱ་མི་ཁོ་རང་ཚོ་ང་སྲིད་ཐུབ་ན་ཁོ་རང་ཚོ་ཁེ་བཟང་རེད། དེ་མ་གཏོགས་ང་གན་ལབ་ཡ་མེད། ང་སངས་རྒྱས་སྐྱབས། སྐྱེ་བ་ལེན་ནས་རྗེས་ལ་ཤི་རྒྱུ་ལ་རྩ་བ་ནས་བདེ་འཇགས་མེད། རྩ་བ་ནས་བདེ་འཇགས་ཁོ་རང་མེད། ད་སྐད་ཆ་དྲང་མོ་ཡིན་ད། སྐྱེ་བ་ལེན་ཚར་ནས་རྗེས་ལ་ར་ཤི་རྒྱུ་ལ་ད་ང་བདེ་འཇགས་མེད། དངོས་གནས་མེད། རྒྱལ་ཁབ་དང་མི་རིགས་ཆེད་དུ་ལས་འགུལ་སྤེལ་པ་ཡིན་ན། ཅིག་དངོས་གནས་གི་ཕ་ཡུལ་གི་བོད་ནང་ལོགས་གི་མི་འདི་ཚོ་གི་བསམ་བློ་གཏོང་སྟངས་ཅིག་ཡོད་ར། དཔེ་དེ་རང་ལུས་བཏང་བྱ་ཡ་ཅིག་ཡོད་ར། དེ་འདྲ་བསམ་བློ་མ་གཏོགས་ཅིག་ད་ང་སངས་རྒྱས་སྐྱབས་ཀྱི་ལས་འགུལ་སྤེལ་ནོ། རྒྱ་མི་ང་ལྟ་དུས་ར་ང་དེ་དྲང་མོ་བཤད་ན་དགོང་དག་དེ་ཚོ་འགྲོ་ན་ཁ་རི་དེ་མིན་རྩ་བ་བསམ་བློ་གཏོང་གི་མེད། ང་དེ་འདྲ་ལ་རྩ་བ་ནས་བདེ་འཇགས་མེད། སྐད་ཆ་དྲང་མོ་ཡིན་ད། ང་བོད་པ་མང་པོ་གི་མྱོང་རྗེས་ཡག་པོ་སྐད་ཆ་བཤད་གི་ཡོད་ར། ཁ་ཤས་ང་ལ་འདྲ་ལབ་གི་འདུག་མྱོང་རྗེས། ངས་ཁར་འཛིན་ད་ངོ་དེབ་ཀྱི་མེ་སེན་ཇར་བཟོ་གི་ར། ཡི་གེ་གཏོང་ས་ཅིག་ཡོད་ར། དེ་འདྲ་ནང་ནས་ཡི་གེ་སྒང་ལ་གཏོང་གི་འདུག་ཁ་གི་སྐད་ཆ་བཤད་གི་འདུག་མྱོང་རྗེས་ང་ལ་ད་དངོས་གནས་བདེན་པ་རེད། སྐད་ཆ་དྲང་མོ་ཡིན་ད་ཡང་ངས་དེ་སྡུག་ཅག་རེད་རྩ་བ་ནས་ལབ་གི་མེད། ཡིན་ན་ང་སངས་རྒྱས་སྐྱབས་བདེ་འཇགས་མེད། རྩ་བ་ནས་བདེ་འཇགས་མེད། རྩ་བ་ནས་ང་བདེ་འཇགས་མེད། ང་སངས་རྒྱས་སྐྱབས་ཤི་ན་ར་མ་གི་འགྱོད་པ་སྤུ་ཙམ་སུ་མེད། འོ་རྒྱལ་ཁབ་སུ་དང་མི་རིགས་སུ་གི་ད། རྒྱལ་ཁབ་སུ་གི་ཆེད་དུ་ལས་འགུལ་སྤེལ་བ་ཡིན་ན་ར། ཤི་རྒྱུ་བདེ་འཇགས་ཡོད་མ་རེད། ཤི་རྒྱུ་བདེ་འཇགས་ན་ལས་འགུལ་སྤེལ་ཐུབ་གི་མ་རེད། ལས་འགུལ་སྤེལ་ན་ཡུན་རིང་པོ་སྤེལ་ཐུབ་གི་མ་རེད། གང་ཡིན་ཟེར་ན་སེམས་གཏིང་ནས་ལས་འགུལ་གཅིག་སྤེལ་ན་ར་སེམས་གཏིང་ནས་སྤེལ་དགོས་ར། རྒྱལ་ཁབ་སུ་དང་མི་རིགས་སུ་བྱས་ནས་འཐབ་རྩོད་སུ་བྱས་པ་ཡིན་ན་འཐབ་རྩོད་ལ་དེ་ད་ག་ཆུང་ཆུང་མ་ར་ཡ། སྐད་ཆ་དྲང་མོ་བཤད་ན་རྒྱལ་ཁབ་སུ་གི་རྩོད་པ་རྒྱག་དགོས་ར། ང་ཚོ་བོད་གངས་ཅན་པ་ཟེར་དུས་བཙན་པོའི་གདུང་རྒྱུད་རེད། ང་ཚོ་ལ་བདེན་པ་ཡོད་ར། ང་ཚོ་ལ་བདེན་པ་ཡོད་རེད། ང་ཚོ་ལ་ལག་ཆ་དེ་འདྲ་དགོས་གི་མ་རེད། གང་ཡིན་ཟེར་ན་ང་ཚོ་ལ་བདེན་པ་ཡོད་ར། ང་ཚོ་ཁ་གི་དཔེ་དེ་བོད་གི་ལོ་རྒྱུས་བཤད་ཡ་རེད། བོད་གི་རྒྱ་ནག་གི་སྐྱག་རྫུན་བཤད་རྒྱུ་དེ་ཚོ་བཤད་དེ་ང་ཚོ་བདེན་པ་རེད། དེ་ང་ཚོ་ལག་ཆ་རེད། རྒྱ་མི་ལ་སྐྱག་རྫུན་བཤད་གི་རེད། དུག་དྲང་གི་རེད། མེ་མདའ་རྒྱག་གི་རེད། དཔེ་ཆ་བྲིས་ནས་མི་གཏོང་གི་རེད། འདྲ་མི་འདྲ་བྱེད་གི་རེད། ཡིན་ན་ང་ཚོ་འདྲ་འདྲ་ཡོད་མ་རེད། ང་ཚོ་ཕྱིའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བྱམས་སྙིང་རྗེ་གི་བདག་པོ་རེད། ང་ཚོ་ཕྱིའི་ངོས་ནས་ལག་པ་ལ་གྲི་ནི་མེད། དངོས་གནས་ང་ཚོ་ལ་ག་རེ་ཡོད་རེད། ང་ཚོ་ལ་བདེན་པ་ཡོད་རེད། ང་ཚོ་གི་བདེན་པ་དེ་ག་རེ་ཟེར་ན་འཛམ་གླིང་ལ་དྲིལ་བསྒྲགས་བྱེད་དགོས་རེད། བོད་གི་ནང་གི་མི་དེ་ཚོ་གི་དེ་འདྲ་བྱ་ཐུབ་གི་ཡོད་མ་རེད། བྱས་ན་ད་ལྟ་རང་འཇུས་ནས་བཙོན་ཁང་ནང་ལོ་50 55་འགྲོ་གི་རེད། ད་ང་ཚོ་ལ་བདེན་པ་ཡོད་རེད། ང་ཚོ་ལ་ཤི་ང་འདྲ་ཟེར་ན་རྡོག་རྡོག་ག་རེ་ཤི་གི་ཡོད་ལབ་ན་ང་འདྲ་ཟེར་ན་ར། མི་ཚང་མ་བསམ་བློ་གཏོང་སྟངས་ལོགས་ཀ་ཡོད་རྒྱུ་རེད། མི་30་བསམ་པ་30། མཛོ་30་རྭ་ཅོ་60། མི་30་ཡོད་ན་བསམ་བློ་གཏོང་སྟངས་རེ་རེ་བྱས་ན་མི་30་ལ་བསམ་བློ་30་ར། མཛོ་30་ཡོད་ན་མགོ་ལ་རྭ་ཅོ་གཉིས་གཉིས་ཡོད་ར། རྭ་ཅོ་མཛོ་30་རྭ་ཅོ་60་ཡོད་ར། མཛོ་གཅིག་ལ་རྭ་ཅོ་གཉིས་གཉིས་ཡོད་ན་60་ཐམ་པ་ཆགས་འགྱོ་ར། དེ་ནང་བཞིན་རེད། ཕ་མ་གཅིག་པ་ཡིན་ན་ལྟ་གྲུབ་མི་འདྲ་གྱི་འདུག་སྐད་ཆ་དྲང་མོ་ཡིན་ད། ཡིན་ན་ང་སངས་རྒྱས་སྐྱབས་ར། ད་ད་ལྟ་བ་ལོ་ར་ལས་འགུལ་སྤེལ་ན་འགྱོད་པ་མེད། ང་ཀུན་སྤྱོད་མེད་ད། ང་སངས་རྒྱས་སྐྱབས་མ་ཡོང་བ། སྤྲང་པོ་ཆགས་སོང་ན་ར། ཧོམ་ལེས་ཆགས་སོང་ན་ར། བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ར་ལས་འགུལ་སྤེལ་དགོས་ནི་འདི་ཅག་མེད། སྐད་ཆ་དྲང་མོ་ཡིན་ད། ངོ་མ་ནི་མེད། ད་འདྲ་ནི་མེད། དཔེ་བཞག་ན་ལ་ཡིན་ད། དཔེ་རྒྱུན་བཞག་ན་དེ་འདྲ་རེད། དེ་འདྲ་ཙམ་པ་ལ་དངོས་གནས་ང་ཚོ་གི་བོད་པ་གངས་ཅན་པ་ཚོ་གི་ལས་འགུལ་སྤེལ་རོགས་གྱིས། དངོས་གནས་ང་མཉམ་དུ་ཕྱག་ད་ར་ཁྱེད་རང་ཚོ་ལམ་ཁ་ཡག་པོ་ལ་འཁྱེར་ཁར་ད་ཡང་ངས་ཁྱེད་རང་ཚོ་ལ་ཅིག་ཆོལ་ཁ་ཆོས་ལུགས་དང་འདྲ་མི་འདྲ་ཅིག་སྤྱི་ཚོགས་དཀྲུག་ཡ་ཅན་པོ་གི་ཤེས་གི་མ་རེད་ད། ཁྱེད་རང་ཚོ་ལ་ཞིག་དགྲ་བོ་ངོ་ཤེས་གི་མེད་ན་ངས་ཁྱེད་རང་ཚོ་ངོ་སྤྲོད་བྱ་གི་རེད། ཁྱེད་རང་ཚོ་ང་མཉམ་དུ་ཕྱག་ད་ར་ངས་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡ། བོད་མི་རིགས་ཀྱི་བདེ་སྡུག་བོད་མི་རིགས་ཀྱི་དཀའ་ངལ། དགྲ་བོ་ངོ་སྲུང་གི་མེད་ན་ར་ངོ་སྲུང་ཡ་གི་ཆེད་དུ་ཁ་ཤས་ཧ་གོ་གི་ཡོད་རྒྱུ་མ་དྲན་པ་བརྗེད་བསྡད་ཡོད་རྒྱུ་རེད། དེ་དུས་ཁྱེད་རང་ཚོ་ལ་འདི་རེད། ང་ཚོའི་དགྲ་བོ། ང་ཚོ་གི་བོད་མི་ས་ཡ་འདི་འདྲ་མང་པོ་བསད་རེད་ཟེར་ན། རྒྱ་མི་གི་ཁྱོད་ཨ་མདོ་རེད་བཞག་བྱ་དགོས། ཁྱོད་ཁམས་པ་རེད་ཟེར་སྡུག་པོ་བཏང་ཡ། ཨོ། ཁྱོད་དབུས་གཙང་རེད་ཁྱོད་ལ་སྡུག་པོ་བྱེད། ཁྱོད་ཁམས་པ་རེད་བཞག་བྱ་འདྲ་ཡོད་མ་རེད་ད། ཚང་མ་གཅིག་པ་གི་རང་། བོད་གི་ནང་མདོ་དབུས་ཁམས་གསུམ་ང་ཚོ་བཙན་བྱོལ་ནང་པ་ལ། ཆོལ་ཁ་ཆོས་ལུགས་འདྲ་བོ་ཆེད་དུ། སྐད་ཆ་ཡར་མར་ཅིག་བཤད་ན་རྫིག་པོ་འདྲ་བོ་ཅིག་འགྲོ་བསྡད་ད། འདི་འདྲ་མ་རེད་ད། བོད་གི་ནང་འདྲ་ཡོད་མ་རེད་ད། སྐད་ཆ་དྲང་མོ་ཡིན་ད། བོད་ཁུལ་ན་འདི་འདྲ་རྩ་བ་ནས་ནི་ཡོད་མ་རེད། སྐད་ཆ་དྲང་མོ་ཡིན་ད། དེ་འདི་ཙམ་པ་ལ་ངས་ག་རེ་བཤད་ཀྱི་ཡོད་ལབ་ན་ར། དངོས་གནས་ཀྱི་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་རྒྱུ་གི་འདོད་པ་ཡོད་ན། ཁྱེད་རང་ཚོ་ང་མཉམ་དུ་ལས་འགུལ་སྤེལ་ད་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་རེད། བོད་མི་ས་ཡ་བདུན་བརྒྱད་ཀྱི་དམིགས་ཡུལ་དེ་རེད། སྐད་ཆ་དྲང་མོ་ཡིན་ད། དེ་འདི་ཙམ་པ་ལ་ཁྱེད་རང་ཚོ་2026་གི་ལོ། ད་སང་ཉིན་ནས་2026་ལོ་རེད། སང་ཉིན་ནས་ད་2026་གི་ལོ་ནས་ད་ང་དངོས་གནས་དྲང་ནས་ད་འདི་བར་ལ་ང་ལས་འགུལ་གཅིག་ཡང་སྤེལ་མེད། ད་ང་ལས་འགུལ་སྤེལ་དགོས་འདུག་ངས་གྲོས་མོལ་མང་པོ་བསགས་ཡིན། ང་བོད་གཞུང་གི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན། བོད་ནང་ལ་བོད་མི་ས་ཡ་བདུན་བརྒྱད་ཀྱི་བཀའ་དྲིན་གྱིས་ང་ཡིག་ཆ་རག་སོང་། མི་སེར་ཆགས་སོང་། སི་ཊི་ཛེན་བཞག་སོང་། ལས་ཀ་རག་སོང་། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ད་ང་བོད་མི་རིགས་ལ་བྱ་བ་ཞིག་མ་བསྒྲུབས་ན་ང་ལས་རྒྱུ་འབྲས་ལ་ཕན་ས་མ་རེད། དེ་འདྲ་གི་བསམ་བློ་འཁོར་ཐུབ་ཀྱི་ཡོད་ན། ང་མཉམ་དུ་ཤོག 2026་ལོ། ད་སང་ཉིན་ནས་2026་ལོ་རེད། དེ་དུས་ཙམ་པ་ལ་དངོས་གནས་ཀྱི་ད་ང་སངས་རྒྱས་སྐྱབས་དང་ཁྲོ་རོང་ཁྲོ་གི་ལྷག་དཀར་གྱི་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་ང་ལོ་གཅིག་ལ་ངས་ལས་འགུལ་སྤེལ་གི་ཡིན། ང་ལོ་གཉིས་ལ་ལས་འགུལ་སྤེལ། དེ་མ་ན་ཟླ་བ་གཅིག་གི་ནང་ཚར་གཅིག་གཅིག་བཤད་ད། ཟླ་བ་གཅིག་ལ་གཅིག་གཅིག་བཤད་ད་ར། ལོ་གཅིག་གི་ནང་ཚར་གཅིག་གཉིས་རེད། ད་བདུན་ཕྲག་རེ་རེ་ར་ལས་མ་ཐུབ་ན་སྐབས་རེ་ཡོད་པ་ནི་ཆ་བཞག་ཡིན་ན། ལོ་ཟླ་བ་གཅིག་ལ་ཚར་གཅིག་གཅིག་བཤད་ད་ར། ང་ཚོ་ཁྲོ་རོང་ཁྲོ་ལྷག་དཀར་གྱི་ཞི་བའི་ལས་འགུལ་ལ་སྤེལ་བྱ་ལ་བཤད་ད་ར། ལོ་གཅིག་ནང་ཚར་གཅིག་གཉིས་རེད། བཤད་ད་དངོས་གནས་དྲང་གནས་ལབ་དགོས་ད། ཕན་གི་རེད། རྒྱལ་ཁབ་དང་མི་རིགས་དང་ང་ཚོའི་ཁ་གི་གཅིག་རྒྱལ་བ་རིན་པོ་ཆེ་དང་གཅིག་ཆེན་པོ་ལབ་རྒྱུ་ཆེན་པོ་ད་ཕར་བཞག་ཤག་སྐད་ཆ་དྲང་མོ་དེང་སང་བོད་པ་མང་ཆེ་དེང་སང་ང་ཚོ་བོད་པ་འདི་བཙན་བྱོལ་ལུང་པ་དང་རང་དབང་ལུང་པ་བོད་པ་འདི་ཚོ་ཏིས་གཅིག་ཁར་འཛུགས། ལམ་ཁ་ལྡོག་ཕྱོགས་འགྲོ་བསྡད་འདུག་ང་སྐད་ཆ་དྲང་མོ་བཤད་ཀྱི་ཡོད་ད། དེ་འདི་ཙམ་པ་ལ་དངོས་གནས་ད་སློབ་སྦྱོང་ཡོད་ན་ད་དངོས་གནས་གཏོང་དགོས་རེད། ད་རྒྱལ་བ་རིན་པོ་ཆེ་དངོས་གནས་དགུང་ལོ་91་ལ་ད་སང་ཉིན་ནས་དགུང་ལོ་91་ལ་ཕེབས་ཀྱི་ཡོད་རེད། ད་དངོས་གནས་རྒྱལ་བ་རིན་པོ་ཆེ་རྩེ་པོ་ཏ་ལ་གི་སྒང་ལ་ང་ཚོ་གདན་འདྲེན་ཞུ་དགོས་ཀྱི་ཡོད་འདུག་བསམ་ན་ར། དངོས་གནས་དྲང་གནས་ད་རྒྱ་མི་ལ་ད་ང་ཚོས་ལས་འགུལ་སྤེལ་དགོས་རེད། ལས་འགུལ་མ་སྤེལ་ན་ང་ཚོ་རྒྱ་མི་རྒྱ་ནག་དམར་ཤོག་གཞུང་གི་ཁྱེད་རང་བོད་པ་ཚོ་དཔེ་ཡག་པོ་འདུག་ད་ཁྱེད་རང་ཚོ་གི་ལས་འགུལ་སྤེལ་གི་མི་འདུག་ཁུ་སིམ་སིམ་རེད་ཤག་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་ཁྱེད་རང་ཚོ་སྒོ་ཁ་ལ་ཡང་སྒོ་གདང་གི་མ་རེད། རྒྱ་ནག་གི་རྩ་བ་ནས་གདང་གི་མ་རེད། རྒྱ་ནག་ད་འདི་ང་ཚོས་ལས་འགུལ་གང་ཐུབ་ཐུབ་སྤེལ་བ་ཡིན་ན། བོད་ནང་གི་བོད་པ་དེ་ཚོ་ལྟ་བསྡད་ཡོད་རེད། སྤྱི་ཚོགས་དྲ་རྒྱ་ཟེར་རྒྱུ་ད་དུས་རབས་21་ར། 21st century ང་ཚོ་ག་ལ་དུས་རབས་21་ར། དངོས་གནས་གི་བོད་ནང་ལ་བོད་པ་དེ་ཚོ་ལྟ་བསྡད་ཡོད་རེད། ང་སྐྱག་རྫུན་མིན་ད་ལྟ་བསྡད་ཡོད་རེད་ད། དེ་འདྲའི་ཙམ་པ་ལ་དངོས་གནས་གི་ང་ཚོས་ལས་འགུལ་གང་མང་མང་སུ་སྤེལ་ད་ཁོང་ཚོ་ཡིན་ན་སེམས་ཤུགས་འཕར་གི་རེད། ད་དངོས་གནས་དྲང་གནས་ང་ཚོ་སྙིང་རྗེ་ཕྱི་ལོགས་གི་མི་དེ་ཚོ་ང་ཚོ་ཆེད་དུ་དཀའ་ལས་རྒྱག་གི་འདུག་བསམ་གི་རེད། ཧ་གོ་སོང་། ང་སྐྱག་རྫུན་མིན་ད། ད་རུང་བོད་ནང་ན་དེང་སང་དབྱིན་ཇི་ཤེས་ནི་མང་པོ་ཡོད་རེད་ད། དབྱིན་ཇི་ཤེས་ནི་དབྱིན་ཇི་མ་ཤེས་ན་ང་ཚོའི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ངོ་དེབ་ཡོད། ཕེ་སི་བུག་དུ་སྒོ་ཕྱེ་གི་འདུག་ཕ་ཡུལ་ལ་ང་མང་པོ་ང་འབྲེལ་བ་རྒྱག་གི་ཡོད། དེ་འདྲ་གི་ཐོག་ནས་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་དངོས་གནས་ལས་འགུལ་སྤེལ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ལས་འགུལ་སྤེལ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ལ་ཕན་གི་རེད། དངོས་གནས་དྲང་གནས་གི་ད། མི་རིགས་ཀྱི་ལ་རྒྱ་ཡོད་ན་ད་ང་ཚོས་གཏོང་དགོས་རེད། སྐད་ཆ་དྲང་མོ་ཡིན་ད། སློབ་སྦྱོང་ཡོད་ན་ད་གཏོང་དགོས་རེད། འཇོན་ཐང་དང་སྤུས་ཆ་ཡོད་ན་ད་གཏོང་དགོས་རེད། ང་སྐད་ཆ་དྲང་མོ་ཡིན་ད། ངས་སྔོན་མ་ལབ་པ་ནང་བཞིན་རེད། ཁང་པ་རྫིག་པོ་དང་མོ་ཊ་རྫིག་པོ་ཡོད་ན་ཁྱོད་རང་དང་ཁྱོད་རང་ནང་མི་ལ་ཕན་གི་ཡོད་ཀྱང་བོད་རྒྱལ་ཁབ་ལ་ཕན་གི་མ་རེད་ད། སྐད་ཆ་དྲང་མོ་ཡིན་ད། ཤི་སོང་ན་འཁུར་ཡ་ནི་ཡོད་མ་རེད། དེའི་རག་དཔེ་ལྟར་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱོབ། དངོས་གནས། སོ་སོ་གི་དཀའ་ངལ་ཅིག་ཡོད་ན་ལས་ད་དཀའ་ངལ་མེད་ན་ད་ང་ཧ་གོ་གི་མེད་ད། ཡང་བོད་མི་རིགས་ཀྱི་ཆེད་དུ་བསམ་བློ་གཏོང་གི་མེད་ན་ཅིག་དཀའ་ངལ་མེད་ར་ནས་ཅིག་ཕྱི་རྒྱལ་ལུང་པ་ཁ་ན་ཌ་དཔེ་བཞག་ན་ཁ་ན་ཌ་གི་མི་སེར་ཡིན་མདོག་མདོག་མེད་ནང་བཞིན་གི་དཀའ་ངལ་མེད་བསམ་འགྲོ་བསྡད་ན་འགྲིག་བསྡད་ཡོད་རེད། ད་དཀའ་ངལ་མེད་ན་འགྲིག་བསྡད་ཡོད་རེད། ད་དེ་རེད། རེད་མ་རེད། ང་ནི་དཀའ་ངལ་ཡོད། བོད་མི་རིགས་ཀྱི་དཀའ་ངལ་ཡོད། བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་དངོས་གནས་སྙིང་གི་དབང་མཚན་བཞག་ན་ཀླད་པ་ནང་དཔེ་དེ་རང་དངོས་གནས་དེ་འོ་མི་རིགས་ལ་རང་བཙན་བོད་རྒྱལ་ཁབ་དེ་ཡོད་ན་ག་འདྲ་སྐྱིད་པོ་མེད་རེད་བསམ་གི་འདུག་དྲང་མོ་བཤད་ཡིན་ད། ད་ཚང་མ་གི་ཁ་གི་ད་བཤད་དང་ཚང་མ་ཚང་མ་བཤད་བསྡད་གི་འདུག་ང་ལ་རྒྱ་ཡོད། ང་མི་རིགས་ཀྱི་ཞེན་ཁོག་ཡོད། ང་འཇོན་ཐང་ཡོད། ང་ཅིག་ལྷག་བསམ་ཡོད། ང་ཅིག་ཡོད་ཟེར། ད་ཡོད་ན་དངོས་གནས་གི་སོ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 ་ནས་མར་འགོ་བཙུགས་ན་པར་ལས་འགུལ་སྤེལ་དགོས་ར། ལས་འགུལ་མ་སྤེལ་ར་ནས་ཨ་ནི་ཅིག་ད་ག་སེ་ཅིག་ཁ་ན་ཌ་ཨ་རི་གི་མི་ནང་བཞིན་གི་ང་ཚོ་བོད་པ་མང་ཆེ་འདྲ་རེད་འདུག་ང་སྐྱག་རྫུན་མིན་ད། མང་ཆེ་བ་འདི་འདྲ་རེད་ཤག་ང་སྐད་ཆ་དྲང་མོ་བཤད་དགོས་ར། ང་འདིར་ཁ་ན་ཌ་འདྲ་ཡོད་ར་ཡ། མང་ཆེ་བ་འདི་འདྲ་རེད་ཤག་ཅིག་སྐྱབས་བཅོལ་མིན་མདོག་མདོག་འདྲ་ཅིག་ནི་ར། བོད་པ་མིན་མདོག་མདོག་འདྲ་ཅིག་ཁ་ན་ཌ་མི་སེར་ཆགས་སོང་དུས་ན་ཅིག་སོ་སོ་གི་རྒྱབ་མི་རིགས་འཛུགས་རྒྱུ་དང་རྒྱལ་ཁབ་དེ་ཅིག་དཀའ་ངལ་མེད་མདོག་མདོག་འདྲ་ཅིག་ནི་རྦད་དེ་ར་འཛུམ་ཤིག་ཤིག་འཛུམ་ཤིག་ཤིག་རྒྱུག་བསྡད་གི་འདུག་དཀའ་ངལ་དེ་ཕར་བཞག་བཞག་ཡོད་རེད། ད་རྡོག་རྡོག་བྱས་ན་དེ་ཡ་ལྟ་གི་ཡོད་མ་རེད། ད་དཔེ་ད་ཡ་མེད། གཞིས་ཆགས་དེ་ཚོ་མ་ལ་ཡ་མེད་རེད་ད། I don't care ཆེན་པོ་ཡ་མེད། དེ་འདྲ་བྱས་ན་ལས་རྒྱུ་འབྲས་ལ་དཀོན་མཆོག་ཕན་གི་མ་རེད་ད། ངས་སྐྱག་རྫུན་མིན་ད། ལས་རྒྱུ་འབྲས་དངོས་གནས་ཡོད་རེད་ད། ངས་སྐྱག་རྫུན་མིན་ད། ང་ཚོ་ཚང་མ་གི་ར། རྒྱལ་བ་རིན་པོ་ཆེ་ད་བོད་ནང་ལ་བོད་མི་ས་ཡ་བདུན་རྗེས་སུ་ད་ཡོད་རེད་ལབ་གི་འདུག་དེ་སུ་ད། ཨ་ནི་ཁ་ལབ་དགོས་རེད། ཨ་ནི་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་ད་བཙོན་ཁང་ནང་འགྲོ་དུས་དེ་ཚོ་གི་མཚན་དེ་ཚོ་བེད་སྤྱོད་བཏང་ན་དཔེ་འདི་རུ་དངོས་གནས་གི་སྐྱབས་བཅོལ་བྱེད་དུས་ཙམ་པ་ལ་དེ་འདྲ་རྐྱང་རྐྱང་བྱས་ན་ནི་ང་ཚོ་དེ་རྗེས་ཚང་མ་སོ་སོ་ད་ཡིན་གྱི་མ་ལགས་ནས་ལག་འགྲུབ་འདྲ་བོ་ཤང་རྒྱག་ར་སག་སེ་སི་འདྲ་བོ་ཆགས་སོང་སྟེ་ཧ་མ་གོ་མདོག་མདོག་བྱས་ཨ། མཚམས་མཚམས་དེ་པར་ཊི་འདྲ་བོ་ཡོད། མཚམས་དེ་དེ་སྐྱིད་པོ་གཏོང་ས་དེ་འདྲ་ལ་མཚམས་དེ་འགྲོ། སྐོམ་པ་རྫིག་པོ་འདྲ་བོ་གང་ན་དེ་ནི་དཔེ་དེ་ཞིག་ཡིན་མདོག་མདོག་ཆེན་པོ་བྱས་མ་འདྲ་ཅིག་འགྲོ་དེ་ར་ཁོང་ཚོ་ཕན་གི་མ་རེད་ད། ངས་སྐྱག་རྫུན་མིན་ད། འགན་ཆེ་ཤོས་དེ་སྒྲུབ་ཐུབ་གི་མ་རེད། རྡོག་རྡོག་བྱས་ན། དེ་མོ་བྱ་ཡ་ཡོད་མ་རེད། འགན་ཆེ་ཤོས་དེ་ག་ལས་འགུལ་སྤེལ་ཡ་རེད། བོད་པ་གི་ཆེད་དུ་ར་མི་རིགས་ཀྱི་ཆེད་དུ་སོ་སོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཚེ་སྲོག་བཏང་བཞག་ཡོད་རེད། དེ་ཚོ་གི་དེ་གི་རོ་དེ་གི་བདག་པོ་དེ་ང་ཚོ་ར་དྲང་མོ་བཤད་ན། ང་ཚོ་གི་དེ་སྐབས་ལ་རྒྱག་དགོས་ར། སྐད་ཆ་དྲང་མོ་བཤད་ན་དེ་མ་བྱ་ནས་ཅིག་ཕར་ལ་ཅིག་མི་རིགས་ཀྱི་དཀའ་ངལ་དེ་ཕར་བཞག་ར་ཨ་ནི་ཅིག་སོ་སོ་ཞིག་ཡིན་མདོག་ཨའོ་ཅིག་ཅིག་ཨ་འདྲ་ཅིག་ར། ཆོ་ཡོད་མ་རེད། གསེར་གྱི་ཁང་པ་གཅིག་བརྒྱབ་བཞག་ན་རྡོ་རྗེ་ཕ་ལམ་གྱི་ཁང་པ་གཅིག་བརྒྱབ་བཞག་ན་ཅིག་ཕན་ཐོགས་ཡོད་མ་རེད། ཅོ་རིན་པོ་ཡོད་མ་རེད། ང་སྐྱག་རྫུན་མེད། དེ་ལས་ཡག་ག་དེ་ག་རེ་ཟེར་ན། ལས་འགུལ་སྤེལ། མི་རིགས་དང་རྒྱལ་ཁབ་ཀྱི་རང་བཙན་རྩོད་ཀྱི་ཡོད་ན་རེད། དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་ན་རེད། བོད་རང་དབང་གི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་ན་རེད། ང་ནི་ང་ལས་ཟེར་ན་ར། རྗེས་སུ་ཡི་རང་ཡོད། ཚང་མ་ལ་རྗེས་སུ་ཡི་རང་ཡོད་ད། སྐད་ཆ་དྲང་མོ་ཡིན་ད། ཚང་མ་ལ་རྗེས་སུ་ཡི་རང་ཡོད། ང་ཅིག་རང་བཙན་དང་དབུ་མའི་ད་འདི་འདྲ་ལ་ང་རྩ་བ་ནས་ཅིག་ང་འབྲེལ་བ་མེད། ང་ནི་དྲང་མོ་བཤད་ད། བོད་ལ་རང་དབང་དགོས་ལབ་ཀྱི་ཡོད། ཨ་ནི་ད་ནང་བཞིན་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་ད་ང་ཚོ་གི་སྲིད་ཇུས་ཅིག་བསྟན་བསྡད་ཡོད་ར། ད་རང་དེ་རེད། ང་འདྲ་ཟེར་ན་ད་ང་རང་ཡིན། སྐད་ཆ་དྲང་མོ་བཤད་ཀྱི་ཡོད། ཅིག་གིས་ང་དེ་ལས་ལྷག་གི་ང་འཇོན་གི་རེད་བསམ་གི་མི་འདུག་ང་དྲང་མོ་བཤད་ཡིན་ད། ད་རྒྱལ་བ་རིན་པོ་ཆེ་གི་ལྷག་གི་ཅིག་ང་འཇོན་གི་ཡོད་ལབ་ན། ད་དངོས་གནས་ཨ་ལི་སེམས་མ་པེ་ཅིན་ཤར་གི་ཡོད་ཀྱི་རེད། སྐད་ཆ་དྲང་མོ་ཡིན་ད། དེ་འདྲ་ང་ནི་ཀུན་གྱིས་དེ་འདྲ་བསམ་གི་མེད་ད། སྐད་ཆ་དྲང་མོ་ཡིན་ད། རྩ་བ་ནས་དེ་འདྲ་བསམ་གི་མེད་ར། ངས་ལས་འགུལ་སྤེལ་ཡག་གི་དགོས་པ་རྒྱུ་མཚན་དེ་ངས་ལབ་སོང་ང་། དོན་ཚན་བཞི་ལྔ་ཞིག་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ལྟ་རང་བོད་ལ་ཕེབས་དགོས་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་ཤོག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད། ཨ་ནི་ག་རེ་ཟེར་ན། གཞིས་བྱེས་བོད་མི་མཉམ་འཛོམས་ཡོང་དགོས་ཀྱི་ཡོད། ཨ་ནི་ང་ཚོ་གི་ད་ལྟ་བོད་རྒྱ་གཉིས་ཀྱི་དཀའ་རྙོག་ཅིག་ཡོད་ར། ད་དེ་དྲང་བདེན་གྱི་ཐོག་ནས་སེལ་དགོས་ཀྱི་ཡོད། ད་ཨ་ནི་ག་རེ་ཟེར་ན་ང་ཚོ་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་ང་ཚོ་གི་ག་རེ་ཟེར་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་། The fundamental human right ཟེར་བ་ར་ང་ཚོ་གི། ད་གཞི་རྩའི་ཆ་ནས་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་ཟེར་ན་religious freedom ཟེར་བ་ར། ཨ་ནི་ང་ཚོ་གི་འདི་ཚོ་ཚང་མ་དགོས་ཀྱི་ཡོད། པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་པོ་ད་སྒོ་ཤེས་རབ་རྒྱ་མཚོ། ཨ་ནི་ད་ནང་བཞིན་གི་དེ་ཚོ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་ང་ཚོ་བོད་ཀྱི་ནང་གི་བོད་མི་དེ་ཚོ་གི་སྐུ་ཚབ་ཟེར་ན་རེད། མགྲིན་ཚབ་ཟེར་ན་རེད། དེ་ང་ཚོ་ཡིན། དེ་འདྲ་ཙམ་པ་ལ་ང་ཚོ་གི་དེ་འདྲ་སེ་བྱས་ནས་ད་ལས་འགུལ་སྤེལ་གྱི་ཡོད། རྡོག་རྡོག་བྱས་ན་ང་ཚོ་གི་ལས་འགུལ་དེ་ག་རེ་ཟེར་ན་ཁྲོ་རོང་ཁྲོ་གི་ལྷག་དཀར་གྱི་ལས་འགུལ་དེ་ག་རེ་རེད་ལབ་ན། བོད་མི་རིགས་བཟོ་རྒྱུ་དང་རྒྱལ་ཁབ་བཟོ་རྒྱུ་གི་འདི་གི་དཀའ་ངལ་དེ་ཡོད་ར། མེ་འདྲ་བོ་ཡིན་ན་མེ་འདྲ་བོ་ཡིན་ན་ད་དཔེ་ཤི་གི་འཇུག་གི་ཡོད་མ་རེད། ད་རྡོག་རྡོག་སྐད་ཆ་བཤད་ན་དེ་རེད། དེ་འདི་ཙམ་པ་ལ་དངོས་གནས་ང་ཚོ་ཚང་མ་གི་ལས་འགུལ་སྤེལ་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ང་སྐད་ཆ་དྲང་མོ་བཤད་དགོས། ད་ང་ཚོ་ད་ལྟ་འདི་2026ལ་སླེབས་དགོས་རེད། སང་ཉིན་ནས་2026། ད་དེ་ལོ་གཅིག་རིང་དེ་འདྲ་རྫོགས་སོང་རེད། དེ་འདི་དངོས་གནས་སོ་སོ་མ་ཤི་ནས་སྔོན་ན། སོ་སོ་ད་ལྟ་གཟུགས་པོ་འདི་ཚོ་ཡག་པོ་ཡོད་དུས་སྐབས་སུ་ལ་ར་དངོས་གནས་རྒྱལ་ཁབ་དང་མི་རིགས་ཀྱི་འདི་དཀའ་ལས་རྒྱོབ་ད། ད་རྒྱལ་བ་རིན་པོ་ཆེ་ལ་དགོས་ཡ་དེ་རེད། དངོས་གནས་ལ་སོ་སོ་གི་རྩ་བའི་བླ་མ་ལ་དགོས་ཡ་གི་དགོངས་གཞི་དེ་རེད་ད། རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། བོད་ཀྱི་བླ་མ་བླ་ཆེན་ས་སྐྱ་རིན་པོ་ཆེ་ཡིན་ན་རེད། རྒྱལ་བ་ཀརྨ་པ་ཀིརྟི་རིན་པོ་ཆེ་ཡིན་ན་རེད། དེ་མ་ཡིན་པའི་གི་བླ་མ་བླ་ཆེན་མང་པོ་ཡོད་རེད། དེ་ཚོ་གི་དགོངས་གཞི་ད་ག་རང་རེད། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་བྱེད། འབྲས་བུ་ཐོབ་ཀྱི་ཡོད་ན་རེད། འབྲས་བུ་ཐོབ་ཀྱི་མེད་ན་རེད། དཀའ་ལས་རྒྱོབ། ད་རྡོག་རྡོག་དེ་དེ་རེད། སོ་སོ་ལྷག་ག་བོད་རྒྱལ་ཁབ་མི་རིགས་འདི་རྩ་ཆེན་པོ་བརྩི། སོ་སོ་གི་ཕ་མ་གི་ལྷག་ག་ཅིག་ར། རྒྱལ་ཁབ་དང་མི་རིགས་དང་། རྒྱལ་གཅེས་དཔའ་བོ་རྒྱལ་བ་རིན་པོ་ཆེ་བརྩི་ད། ད་དེ་ནི་ད་རྩ་བ་ནས་ལམ་ཁ་ནས་འཆི་གི་མ་རེད། རྩ་བ་ནས་ནི་འཆི་གི་མ་རེད། ངས་སྐད་ཆ་དྲང་མོ་ཡིན་ད། ང་ཚོ་བཙན་བྱོལ་ལུང་པ་སྤྱི་རྒྱུ་མང་ཆེ་བ་འདི་འདྲ་རེད་འདུག་རྒྱ་གར་ལུང་པ་སྤྱི་རྒྱུ་ད་འདི་ཚོ་མང་ཆེ་བ་ཅིག་སོ་སོ་ཕ་མ་དེ་ཞིག་རྩ་ཆེན་པོ་བརྩི་གི་འདུག་རྒྱལ་ཁབ་དང་མི་རིགས་འཛུགས་རྒྱུ་དེ་དཔེ་དང་ཨང་བཞི་བ་ལྔ་བ་བརྩི། སོ་སོ་གི་གྲོང་པ་དང་སོ་སོ་གི་ཕ་མ་དང་ཅིག་སོ་སོ་གི་དྲག་པོ་དང་དེ་ཚོ་ཨང་དང་པོ་གཉིས་པ་འདྲ་བརྩི་བསྡད་འདུག་དེ་ངས་འགྲིག་གི་འདུག་བསམ་གི་མི་འདུག་ང་རང་འདྲ་སེམས་འདི་ཚོ་ལ་ད་ལྟ་མི་ཚང་མ་ བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ཡོད་ར་ཡ། མ་རེད། དེང་སང་མང་ཆེ་ཡང་འདྲ་རེད་འདུག་ཁྱེད་རང་ཚོས་བསམ་བློ་ཡག་པོ་བཏང་དང་། དངོས་གནས་ལ་ཡིན་ད། འདི་རེད་འདི་རེད་མི་འདུག་ཡག་པོ་ཅིག་བསམ་བློ་བཏང་དང་། ད་ད་ལྟ་ཡིན་ན་འདིར་ད་ལོ་2025་གི་སྤྱི་ཟླ་7་པ་གི་ནང་ལོགས་ལ་ད་ཨ་ནི་བོད་གི་ནང་གི་གཞས་པ་གཞོན་སྐྱེས་ཨ་སང་ཨ་མདོ་རྔ་བ་ནས་རེད། ཁོ་དང་ཁོ་གི་ཕ་གཅིག་པ་མཉམ་དུ་རྒྱལ་བ་རིན་པོ་ཆེ་དགུང་ལོ་90་གི་སྐོར་སྟོན་གི་གཞས་བཏང་ནི་ད་ཁོ་བཙོན་ཁང་ནང་བཅུག་བཞག་འདུག་རེད། ད་ད་ལྟ་ཡིན་ན་ཁོ་ད་ལྟ་ཡིན་ན་བཙོན་ཁང་ནང་ཡོད་རེད། ད་ཟླ་བ་5་ཙམ་འགྲོ་ར་ཡ། སྤྱི་ཟླ་7་པ་ནས་བརྩིས་ད་ཟླ་བ་5་ཙམ་འགྲོ་ཡོད་ར་ཡ། བསམ་བློ་བཏང་དང་། རྒྱལ་བ་རིན་པོ་ཆེ་ལ་བསྟོད་གཞས་ཅིག་བཏང་ནས་རྒྱ་མི་གི་བཙོན་ལ་བཅུག་བཞག་ཡོད་རེད། ཨ་ནི་ཁོ་གི་སྐྱེ་དམན་ཡིན་ན་སྙིང་རྗེ། ཁ་སང་འདི་སྙན་ངག་ཅིག་བཅོས་འདུག་ཆོས་ཆེད་དུ་དཔེ་དུ་ང་ཁར་འཛུགས་གི་རེད། དཔེ་དུ་ད་ཁར་ཡིན་ན་ལུས་སྟོང་རྒྱག་ཐུབ་གི་འདུག་འཛུགས་གི་འདུག་བསམ་བློ་བཏང་དང་ད་དེ་རེད། དེ་འདྲ་ལབ་ཐུབ་པའི་རང་དབང་མི་འདུག་འཛུགས་གི་འདུག་དེ་འདྲ་གི་སྐད་ཆ་ཞིག་གི་ངའི་ངོ་དེབ་ནང་བཞག་འདུག་ཁྱོད་རང་ཚོ་ཡག་པོ་ཅིག་ལྟ་དང་། དེ་རེད། བོད་གི་ནང་ནས་མི་འདི་ཚོ་དེ་འདྲ་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་སང་འདྲ་ཟིག་ཡིན་ན། ན་ནིང་ལོ་ཆང་ས་བརྒྱབ་ར། ཁོ་ན་ནིང་ཆང་ས་བརྒྱབ་རེད། ད་ལོ་ད་ཟླ་བ་ཁ་ཤས་ཟིག་སྔ་ནས་ཁོ་གི་ཟླ་བ་ལྔ་དྲུག་ཟིག་སྔ་ནས་ཁོ་གི་སྤུ་གུ། ཁོ་སྤུ་གུ་གཉིས་འདུག་ཨ་ནི། སྤུ་གུ་གཅིག་ད་ཟླ་བ་ལྔ་དྲུག་ཟིག་སྔ་ནས་ཁོ་སྐྱེས་སྐར་རེད། ད་བསམ་བློ་བཏང་དང་། ཁོ་གི་རྒྱལ་བ་རིན་པོ་ཆེ་ལ་གཞས་ཞི་བདེའི་རྒྱལ་སྲས་ཟེར་ནས་གོང་ས་མཆོག་གཞས་བཏང་ཡོད་ར། བསྟོད་གཞས་བཏང་ནི་ད་དེར་བཙོན་ཁང་ནང་བཅུག་བཞག་ཡོད་རེད། བསམ་བློ་བཏང་དང་། ད་ངའི་ཨ་མ་འདྲ་ཡིན་ན་ད་ལོ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་སྐོར་སྟོན་གི་ཉི་མ་ད་ག་རང་སྤྱི་ཟླ་7་པའི་ཏ་རིག་6་གི་ཉི་མ་རེད། ཕ་ཡུལ་ནས་རེད། ང་ཚོ་ཁ་ན་ཌ་ཡིན་ན་ད་དགོང་དག་རེད། དེ་དུས་ཨ་མ་གི་རྒྱལ་བ་རིན་པོ་ཆེ་གི་ད་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པའི། རྒྱལ་བ་རིན་པོ་ཆེ་དགུང་ལོ་90་མར་ད་ཁྱེད་རང་རྩམ་པ་ད་རྒྱལ་བ་རིན་པོ་ཆེ་སྐུ་འདྲ་བཞག་ནི་ད་དེ་རིང་ངའི་ཨ་མ་ད་ཟླ་བ་ལྔ། སྤྱི་ཟླ་7་པ་ནས་རེད། ད་ཟླ་བ་ལྔ་དྲུག་དཔེ་ད་རུང་སྐད་ཆ་བཤད་ཡོད་མ་རེད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐད་ཆ་དྲང་མོ་བཤད་ན་ངས་ད་ལྟ་ངོ་དེབ་འདི་ག་རེ་ངའི་བརྙན་ཐུང་འདི་ངའི་ངོ་དེབ་གི་ནང་བཞག་འདུག་ད་ངའི་ནང་མི་ཚོ་ནས་དེ་འདྲ་ཆགས་བསྡད་ཡོད་རེད། ད་འདིར་ང་ཚོ་ཚང་མ་རང་ལུས་སྟོང་ཅིག་ཆགས་རེད། ཨིན་ཇི་མ་ལབ་སེ་ཀི་རི་ཕའི་སི། གང་ཡིན་ཟེར་ན་ང་སེ་ཀི་རི་ཕའི་སི་བྱ་སྙིང་བྲོ་འདུག་སྐད་ཆ་དྲང་མོ་བཤད་ན་ག་རེ་ནས་ར་ང་ལས། སོ་སོ་ང་མི་ཚེ་ནས་ལྷག་ག་ཅིག་ངའི་རྒྱལ་ཁབ་འདི་ངའི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་མཐོང་གི་ཡོད་རེད། ད་ངས་གང་ཡིན་ཟེར་ན། ད་བོད་གི་ནང་ཡིན་ན་ད་ད་ལྟ་ཡིན་ན་གནས་སྟངས་མང་ཆེ་དེ་ང་ཕ་ཡུལ་ནས་རེད་འདུག་ཁོར་ཡུག་ཁོ་རང་ད་འདི་འདྲ་རེད་འདུག་མི་རིགས་ཀྱི་ལ་རྒྱ་ཡོད་ས། ད་ང་མདོ་དབུས་ཁམས་གསུམ་ལ་མེད་གི་ལབ་གི་ཡོད་མ་རེད། ད་འདི་འདྲ་ཆགས་བསྡད་ཡོད་རེད། དཔེ་བཞག་ན་ད་གཞས་པ་གཅིག་ལ་དཔེ་བཞག་པ་ཡིན་ན་ར། དང་པོ་དང་པོ་ལ་ང་ཚོ་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལ་དང་པོ་དང་པོ་གཞས་བཏང་ནོ་དེ། ཁོ་རྔ་བ་གི་ར། ཁྱུང་མཆུ་རྫོང་རྒྱུད་གི་ར། ཨ་མཆོག་ཕུར་ཤང་ར། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་རིན་པོ་ཆེ་དཔོན་པོ་དཔོན་པོ་བློ་བཟང་སེང་གེ་ཚོས་ཁོའི་གཞས་བཏང་ནས་བརྙན་ཐུང་འདྲ་བའི་བི་ཌི་ཡོ་ནང་བརྙན་ཐུང་ནང་གཟིགས་ག་ཡོད་རེད། ཨ་ནི་ཁོ་གི་མདང་དགོང་དག་ངས་གཞས་ཅིག་བཞག་འདུག་གངས་ཅན་པ་ཚོ་ཟེར་ནས་ཁོ་གི་གཞས་ཅིག་མར་དེ་གི་ད། འགོ་ཁྲིད་འདི་ཚོ་གི་བོད་ཀྱི་ད་ཆབ་སྲིད་ཀྱི་འགོ་ཁྲིད་འདི་ཚོ་ཡིན་ན་ཅིག་རྒྱུ་དཔལ་འབྱོར་དང་མཚན་སྙན་གྲགས་ཀྱི་ཆེད་དུ། རྒྱ་ནག་ལ་དགྲ་བོ་རྒྱ་ལ་མགོ་མ་སྒུར་ཟེར་གི་འདུག་དེ་འདི་དངོས་གནས་དེ་ཚོ་ལ་ཞིག་རྒྱུ་མཚན་ཡོད་ད་ཡང་། རྒྱུ་མཚན་ཡོད་ད། ཁྱོད་རང་ཚོ་ཡག་པོ་བྱས་ཉན་ད། ང་སྐད་ཆ་དྲང་མོ་ཡིན་ད། ད་ག་ནང་ཞིག་གི་དེ་ཨ་སང་། ཁོ་ཨ་མདོ་རྔ་བ་ནས་ར། ཁོ་ག་དུས་ན་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གཞས་གཏོང་གི་འདུག་ད་ནང་བཞིན་དགེ་བྷེ་རེད། ཁོ་སྤུན་མཆེད་ཆེ་ར་ཡ། དགེ་བྷེ་ཡིན་ན་དེ་སྔ་མ་བཙོན་ཁང་ནང་ལོ། ངའི་བསམ་ཐིག་ཨ་ཇོ་ཟེར་ནས་ཁོ་བཙོན་ཁང་ནང་སྔ་མ་ལོ་བཞི་ལྔ་ཙམ་ཁོ་བཙོན་ཁང་ནང་བཅུག་ཡོད་ར། ཨ་མཆོག་ཕུར་ཤང་ར། ཁོ་བཙོན་ཁང་ནང་ག་ཚོད་འགྲོ་རེད། སྔ་མ་ལོ་བཞི་ལྔ་འགྲོ་རེད། དེ་རྗེས་ལ་ཁོ་ཡང་ཚར་གཉིས་སུ་བརྒྱུད་ར་ཡ། ད་བསམ་བློ་བཏང་དང་། ང་ཚོ་སྐད་ཆ་དྲང་མོ་ཡིན་ད། ང་ཚོ་སོ་སོ་ཚོ་ལ་བསམ་བློ་བཏང་དང་ར། ཁྱོད་རང་གི་ནང་མི་གཅིག་བཙོན་ཁང་ནང་འགྲོ་ན་ག་ཚོད་མྱོང་གི་རེད། ག་ཚོད་སེམས་ཁྲལ་ཡོད་རེད། དེ་ནང་བཞིན་གྱི་བོད་ནང་གི་མི་དེ་ཚོ་དེ་འདྲ་གྱི་བཙོན་ཁང་ནང་འགྲོ་དུས་ན་ཁྱོད་ཚོ་དེ་སུ་ཅིག་སེམས་ཁྲལ་འགྲོ་ལས་གི་མི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ང་ཚོ་ལས་དགོས་ཡ་ར། མི་ཟེར་ནས་སོ་སོ་ལ་དཔེ་བཞག་བཞག་གི་བྱ་བ་ལས་དགོས་ཡ་གལ་ཆེན་པོ་ར་ཡ། ཁྱོད་ཀྱི་ནང་མི་གཅིག་བཙོན་ཁང་ནང་ག་ཚོད་ཁྱོད་མྱོང་གི་རེད། སེམས་ཁྲལ་ག་ཚོད་ཡོད་རེད། སྐད་ཆ་དྲང་མོ་ཡིན་ད། དེ་ནང་བཞིན་གཅིག་པ་ར། ང་ཚོ་ཚང་མ་བོད་པ་སུ་ཡིན་ན་ང་ཚོ་ཚང་མ་གཅིག་པ་ར་ཡ། མདོ་དབུས་ཁམས་གསུམ་བོད་ཀྱི་ནང་གི་མི་དེ་ཚོ་དེ་འདྲ་གི་དཀའ་ངལ་འཕྲད་བསྡད་ཡོད་ར། མ་རེད། བློ་བཟང་ཚེ། བློ་བཟང་ཚེ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོ་ང་སི་ཊར་དེ་འདྲ་མངགས་བསྡད་འདུག་ད། སྐར་མ་དེ་འདྲ་མངགས་བསྡད་འདུག་ཐུགས་རྗེ་ཆེ་ནོ། ཐུགས་རྗེ། དེ་འདྲ་མངགས་དགོས་གི་མ་རེད་སྤུན་ཀྱག་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ངས་རྡོག་རྡོག་སྐད་ཆ་ག་རེ་བཤད་དགོས་ལབ་ན། ལས་འགུལ་སྤེལ་དགོས་རེད་ལབ་ཡིན། དེ་རེད། ད་ལྟ་རེད། རྡོག་རྡོག་བྱས་ན། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་ད་རྗེས་མ་ལོ་ནས་ད་ད་ག་རང་རེད། རྗེས་མ་2026ནས་ང་ཚོ་ལོ་དགུ་པ་དེ་ཆགས་བསྡད་ཡོད་ར། 2027ལོ་ཨ་ནི་ང་ཚོ་དེ་ད་ལོ་10 years anniversary ཆེན་པོ་བཏང་ཡ་རེད། ད་འདི་ཚང་མ་ལ་ངས་ཚང་མ་ཁྲོ་རང་འདྲ་ལ་10 years anniversary གཏོང་གི་ར། ལོ་10གི་ང་ཚོ་ཁྲོ་རང་འདྲ་ལྷ་ཁེར་གི་བོད་རང་དབང་འཐབ་རྩོད་ཀྱི་འོ་ན་དེ་ག་རེ་རེད། མཛད་སྒོ་ཆེན་པོ་ཅིག་བ་ནས་ཚགས་ཐུབ་ན་བསམ་ཡས་དམིགས་ཡུལ་ཡོད། ད་འདི་ཚང་མ་ལ་དེ་ཁེ་ན་ཌ་ད་ཨ་རི་ལ་མང་པོ་ཡོད་རྒྱུ་རེད། ཁེ་ན་ཌ་ཡུ་རོབ་ཚང་མ་ཁྲོ་རང་འདྲ་ཅིག་བྱས་ན་ངས་ག་རེ་ཚང་མ་ལ་ཝེལ་ཀམ་ཞུ་གི་ཡིན་ད། དེ་དུས་ཡོད། དེ་དུས་ཕེབས་ཤག Bistons ལགས་སོ། ཨོ་ཀ་ཀ་སེམས་ཤུགས་ཆག་མ་རེད་ད། བོད་མི་རིགས་ཀྱི་ཆེད་དུ་ར། ད་ལྟ་འཇིག་འཛིན་ན་འཇིག་ཁུར་ད་སངས་རྒྱས་སྐྱབས་རང་དེ་དབྱིན་ཇི་མ་ལག་ནས་རེ་ཌི་རེད་ད། གྲ་སྒྲིག་ཡོད་ད། ཀུན་སྤྱོད་ཡོད་ད། སངས་རྒྱས་སྐྱབས། ཨོ་དེ་འདྲ་རེད། ནི་འདི་མོ་རེད། གྲོགས་པོ་གྲོགས་མོ་ཚོ། ད་རྗེས་མ་ལོ་གཅིག་བྱས་ན་ང་ཨ་རི་ལ་འགྲོ་ཐུབ་བསམ་བསྡད་ཡོད་ད། ད་ལོ་ད་ང་འདི་ད་དེ་རྐང་འཁོར་ཞི་བའི་གོམ་བགྲོད་ད་རྐང་འཁོར་དེ་འདྲ་ད་མཚམས་བཞག་བཞག་ཡིན་པ། ད་ལོ་རྟག་པར་དེ་ཁ་ན་ཌ་ནང་འགྲོ་དེ་ན་དེ་སྙིང་རྗེ། ད་དེ་ང་ལ་རྒྱབ་སྐྱོར་བྱས་ནས་ཚང་མ་ལ་སྙིང་རྗེ། ད་དེ་བདེ་མོ་འདྲ་མོ་ད་ཁ་ན་ཌ་རྟག་པར་འགྲོ་དེ་ན་འགྲོ་སོང་ཆེན་པོ་རེད། རྐང་འཁོར་བསྐོར་བ་ཡིན་ན། དེ་ཡིན་དུས་ད་རྗེས་མ་ལོ་ང་བ་ན་ཨ་རི་ལ་འགྲོ་དགོས་བསམ་བསྡད་ཡོད་ད། ཡིག་ཆ་འདྲ་བོ་ཚང་མ་འགྲིག་སོང་ན་ར། རྗེས་མ་ལོ་bicycle across US འགྲོ་ན་ཨ་ཐུབ་པའི་བསམ་བློ་དམིགས་ཡུལ་ཡོད། ཨ་རི་ལ་འགྲོ་ཡག་གི་དམིགས་ཡུལ་ཡོད། ད་བརྒྱ་ཆ་100བྱེད་ཐུབ་གི་མ་ར། ད་དམིགས་ཡུལ་རེ་བ་ཡོད། རེ་བ་ཡོད། རྗེས་མ་ལོ་ཨ་རི་ལ་འགྲོ་ཐུབ་ན་དཔེ་ཡག་པོ་འདུག་དངོས་གནས་རྐང་འཁོར་བསྐོར་ན་ཨ་རི་འགྲོ་ར་བོད་དོན་དྲིལ་བསྒྲགས་བྱ་ཡིན་ལ་ཡ། ཨོ་དེ་འདྲ་ཅིག་རེད། དེ་མི་སྲིད་མི་ཅང་ད་དམིགས་བསལ་བཤད་ཡ་ཅང་མི་འདུག་ར། དེ་གི་ད་དེ་རིང་ངས་འདི་ད་ལྷག་དཀར་རེད། དེ་གི་དམིགས་བསལ་གི་ཐད་གཏོང་འདྲ་ག་དུས་བྱས་ན་བོད་གི་བོད་ལྭ་དེ་འདྲ་གོན་ནི་ཐད་གཏོང་འདྲ་བྱས་ན་དཔེ་ང་གཟི་བརྗིད་ཆེན་པོ་མཐོང་གི་རེད། ད་དངོས་གནས་བོད་པ་གི་མི་རིགས་གི་ལ་རྒྱ་འཛིན་ན་བོད་ལྭ་ཆེན་པོ་གོན་ར། བོད་གི་ད་ང་ཚོ་གཞིས་ཆགས་ཁག་རེ་ཆོས་པ་འདྲ་བཟོ་གི་འདུག་ང་ཚོ་ཕ་ཡུལ་ནས་བོད་ལྭ་བོད་ཚར་འདྲ་འདྲ་བཟོ་གི་འདུག་དེ་མོ་འདྲ་གོན་ནི་དངོས་གནས་གི་ཅིག་མ་ཡོང་བ་ང་ཚོ་བོད་པ་སུ་དང་སུ་ཡིན་ན། ཅིག་སྤྱི་ཚོགས་དྲ་རྒྱ་གི་ཐད་གཏོང་འདྲ་བྱས་པ་ཡིན་ན་ལ་ཡིན། ད་ཡུ་ཊུབ་ཡིན་ན་རེད། ཨིན་སི་ཀྲི་རམ་ཡིན་ན་རེད། ངོ་དེབ་ཕེ་སི་བུག་ཡིན་ན་རེད། ངོ་དེབ་བཟོ་གི་ར། ཅིག་བོད་གི་ཐུན་མོང་མ་ཡིན་པའི་གི་ལྭ་འདྲ་བོ་འདི་འདྲ་ཡོད་ར། བོད་ལྭ་ཕྱུ་པ་བཟོ་གི་ར། འདི་འདྲ་འདྲ་གོན་ནས་ངས་སྐད་ཆ་ག་རེ་བཤད་པ་ཡིན་ན། ཆབ་སྲིད་མིན་ན་མ་སྐད་ཆ་ག་རེ་བཤད་པ་ཡིན་ན་ངས་དེ་མི་རིགས་ཀྱི་ལ་རྒྱ་རེད་བསམ་གི་རེད། ད་ངས་མི་རིགས་ཀྱི་ཅིག་དངོས་གནས་བོད་པ་ཟེར་དམིགས་བསལ་གྱི་མི་རིགས་གཞན་པ་ཟེར་མི་འདྲ་རྒྱུ་ཅིག་དེ་ཐུན་མོང་མ་ཡིན་པ་འདྲ་ཞིག་མཐོང་གི་རེད། ད་ཡང་ང་ཚོ་གི་བོད་ཀྱི་འགོ་ཁྲིད་དེ་ཚོ་དེང་སང་ཅིག་ཆབ་སྲིད་པ་དེ་འདྲ་མང་པོ་འདུག་ཅིག་སུ་ཊི་འདྲ་གོན་གི་འདུག་ཤི་ཀྲང་བཟོ་གི་ར། རྒྱ་མི་སྐད་གི་དེ་མི་དེ་ང་དེ་ཡང་དེ་སི་ང་ཤི་ད་ནང་འགྲོ་གོ་མ་རེད། ད་ཡང་སྐད་ཆ་དྲང་མོ་ཡིན་ད། གང་ཡིན་ཟེར་ན་བོད་པ་ཟེར་འདི་བོད་མི་རིགས་ལ་ཅིག་ཐུན་མོང་མ་ཡིན་པ་ཞིག་ཡོད་ར། ཁོ་རང་ལ་ཁྱད་ཆོས་ཅིག་ཡོད་ར། ཁྱད་ཆོས་ཟེར་ན་ཅིག་ཡུ་ནིག་ཅིག་ཡོད་ར། དཔེ་བཞག་ན་འདི་འདྲ་འགྲོ། བོད་ལྭ་གོན་འདི་ཝང་ཅུ་བཟོ་གི་ར། ད་འདི་ང་ཚོའི་ཕ་ཡུལ་ནས་ག་རེ་ལབ་དགོས་རེད། འདི་ཉང་གཞིས་ཆགས་དེ་ཚོ་ཝང་ཅུ་འདྲ་ཅིག་བཟོ་གི་འདུག་ཨ་འདྲ་ནོ་གོན་ནི། ཅིག་ཐད་གཏོང་འདྲ་བོ་བྱས་པ་ཡིན་ན། ཅིག་མར་ཐད་གཏོང་ཟེར་ན་རེད། བརྙན་ཐུང་བཟོས་ཡིན་ན་དེ་ང་དཔེ་ཅིག་ཡང་ཅིག་མི་རིགས་ཀྱི་ལ་རྒྱ་གཅིག་རེད་བསམ་གི་རེད། ད་དངོས་གནས་མ་ཡོང་བ་ང་ཚོ་གི་ཅིག་དེང་སང་མང་པོ་འདུག་ཡ། ང་ཚོ་གི་ཅིག་ཨ་རི་ཁེ་ན་ཌ་ཡིན་ན་རེད། ཡུ་རོབ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཅིག་བོད་གི་བོད་གཞུང་གི་ཅིག་ལས་བྱེད་པ་ཡིན་ན་རེད། ཅིག་མང་ཆེ་གི་ཅིག་སུ་ཊི་འདྲ་གོན་དེ་འདུག་ད་ང་ཁྱད་མཚར་རུ་མཐོང་གི་རེད། ད་ང་ཀླད་པ་ནང་ཡང་ཅིག་མི་རིགས་ཀྱི་ལ་རྒྱ་འདྲ་མེད་གི་བསམ་གི་རེད། ད་སྐད་ཆ་དྲང་མོ་ཡིན། ད་སོ་སོའི་མི་རིགས་ལ་ཐུན་མོང་མ་ཡིན་ཅིག་ཡོད་ར་ཡ། ཨ་མདོ་ཁམས་པ་ད་མང་ཆེ་འདྲ་བོ་འདྲ་བོ་འདྲ་བོ་འདུག་ཡ། ཡིན་ན་དབུས་གཙང་ལ་ཡང་ཅིག་དེ་སི་ཌི་ཛའིན་བཟོ་ལྟ་ལོགས་པ་འདྲ་ཡོད་རེད། ཡིན་ན་དངོས་གནས་བོད་གི་ད་ལྟ་དེ་ལྷོ་ཨ་རི་ལ་ཅིག་ལས་སྣེ་འདི་འདྲ་མང་པོ་འདུག 2026གི་ད་ཅིག་འོས་བསྡུ་ཆེན་པོ་གི་ཅིག་ལྷོ་བྱང་ཨ་རི་གི་ལས་སྣེ་འདྲ་བོ་ད་དེ་ནས་ཅིག་ཡུ་རོབ་ལ་མང་པོ་འདུག་ཡ། ཡིན་ན་ཐུན་མོང་མ་ཡིན་པའི་བོད་པ་གི་ཅིག་བོད་ལྭ་ཟིག་གོན་ན་ང་མི་རིགས་ཀྱི་ལ་རྒྱ་རེད་བསམ་གི་རེད། ད་དངོས་གནས་མ་ཡོང་བ་ང་ཚོ་གི་འགོ་ཁྲིད་སུ་དང་སུ་ཡིན་ན། སྤྱི་ཚོགས་དྲ་རྒྱ་ཐོག་འགྲོ་ན་རེད། གང་འགྲོ་ན་རེད། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཁོ་རང་ལ་ཅིག་ཡོད་ར། ལྭ་ཡོད་ར། ཕྱུ་པ་ཡོད་རེད། ཝང་ཅུ་ཡོད་རེད། དེ་འདྲ་ནོ་གོན་ན་བསམ་གི་རེད། མང་ཆེ་འདྲ་གོན་གི་མི་འདུག་མང་ཆེ་གོན་གི་མི་འདུག་ཅིག་སུ་ཊི་ན་གོན་ཤོག་དེ་གོན་ཨིན་ཊར་ནེ་ཤ་ནལ་གི་ཅིག་ཁ་རེད། ཅིག་ཨེམ་བེ་ས་ཌར་ནོ་རེད་བསམ་གི་རྒྱུ་རེད་ད་གི་ཨ། རྒྱལ་སྤྱི་གི་ཅིག་འགོ་ཁྲིད་འདྲ་རེ་ཡིན་གི་བསམ་གི་ཟེར་ཏེ་སུ་ཁྲིད་ན་གང་ཡང་དགའ་བོ་འདུག་བོད་པ་འདི་ཚོ། ང་འདི་འདྲ་དགའ་བོ་མེད། ང་ག་རེ་ཟེར་བོད་ལྭ་གཙང་མ་ཞིག་གོན་ན་ང་ད་100%་ད་གོན་ཐུབ་གི་མ་རེད། ད་ང་རང་གི་ཤུགས་རྒྱག་གི་ཡོད། ད་དེ་རེད། ཅིག་ཐད་གཏོང་འདྲ་བྱས་པ་ཡིན་ན་རེད། བརྙན་ཐུང་འདྲ་བཟོས་པ་ཡིན་ན་ཅིག་བོད་པ་གི་ཅིག་ཡོད་ར། ཅིག་ཕྱུ་པ་འདྲ་བ་འདྲ་གོན་ན་ད་ང་གཟི་བརྗིད་ཤིག་གི་ཡག་པོ་མཐོང་གི་རེད། ད་ངས་དངོས་གནས་ལ་ཡིན། ད་མ་ཡོང་བ་ཅིག་བོད་པ་སུ་དང་སུ་ཡིན་ན་ཅིག་བོད་གི་འགོ་ཁྲིད་དེ་ཚོ་ཡིན་ན་དངོས་གནས་གི་བོད་ལྭ་ཡག་པ་གོན་དགོས་དཔེ་གལ་ཆེན་པོ་རེད། སྐད་ཆ་དྲང་ཅིག་སྐད་ཆ་བཤད་པ་ཡིན་ན་མི་ཚིག་བལྟས་དུས་ནས་འོ་དེ་བོད་པ་རེད་ཨ་བསམ་གི་ར་ཡ། མ་རེད། དེ་ཁྱོད་རང་ཚོ་ལ་བསམ་ཚུལ་འདྲ་བོ་གང་ཡིན་འདུག་ཨེ། བསམ་ཚུལ་འདྲ་ཡིན་ན་འདི་ནང་ང་གསུངས་ད། ཁམས་པའི་ཕོ་རྒོད། འོང་རྒྱུ་ཟེར། ཁམས་པའི་ཕོ་རྒོད་ཟེར། ང་ཁམས་པ་ད་མ་རེད། ད་ང་བོད་པ་རེད། དགོངས་དག་ང་ཁམས་པ་མ་རེད་ཁ་ཉིན། དབང་ཕྱུག་དཔལ་ལྡན་ལ་ཅིག་ཟེར་ཤག་ང་ཁམས་པ་མ་རེད་ཁ་ཉིན། ང་བོད་པ་རེད་བོད་པ། ང་ཕ་ཡུལ་ཨ་མདོ་རྔ་བ་མཛོད་དགེ་གི་རེད། འབྲོག་ཕྲུག་ཟེར་རེད། ཨོ་ད་རུང་ངས་འདི་དགོང་བ་སྐད་ཆ་བཤད་རྒྱུ་དེ་ཁྱོད་རང་ཚོ་བསམ་ཚུལ་འདྲ་འདུག་བོད་ལྭ་གོན་ན་ཡག་པོ་འདུག་དྲང་མོ་བཤད་ད། བོད་ལྭ་གོན་སི་གི་ཅིག་བོད་པ་ཟེར་ནི་གི་ཁྱད་ཆོས་ཡོད་ར། ཁོ་ཐུན་མོང་མ་ཡིན་པ་འདྲ་ཅིག་ཡོད་རེད་བསམ་གི་འདུག་མ་ཡོང་བ་ང་ཚོ་གི་ད་ང་ཚོ་ད་མི་དཀྱུས་མ་ར། ད་མི་ང་ཚོ་ད་མི་དཀྱུས་མ་ར་མི་ཐེབས་ཆག་ར་ཡིན་ན་མི་འགོ་མ་ཡོང་བ་བོད་གི་ཅིག་འགོ་ཁྲིད་དེ་ཚོ་ད་ཅིག་ཆབ་སྲིད་གི་ལས་བྱེད་པ་ཚོ་གོ་ར་ད། དེ་ཚོ་ཡིན་ན་ཅིག་བོད་ལྭ་གོན་དགོས་ཡ་ད་གལ་ཆེན་པོ་རེད། ཅིག་སྐད་ཆ་སུ་དང་སུ་ཡིན་མང་ཆེ་གི་ཅིག་དྲི་བ་དྲིས་ལན་འདྲ་བོ་ད་འདི་འདྲ་འགྲོ་དུས་མང་ཆེ་གི་འདྲ་གོན་གི་མི་འདུག་ཅིག་ཕྱི་རྒྱལ་གི་གོན་སྟངས་འདྲ་བོ་བྱ་ཡ་དགའ་བོ་འདུག་མི་རྒན་པ་ཡིན་ན་དངོས་གནས་བྱས་ན་བོད་ལྭ་གོན་དགོས་ཡ་གལ་ཆེན་པོ་རེད། བོད་ལྭ་ད་ཡོད་ཀྱི་རེད། ཚང་མ་ལ་གང་ཆེན་པོ་འདི་འདྲ་དགོས་གི་མ་རེད། ད་ཕྱུ་པ་འདི་འདྲ་གང་ཆེན་པོ་འདྲ་དགོས་གི་མ་རེད། ཡིན་ན་ཡང་བོད་པ་གི་ལྭ་འདྲ་བོ་བོད་ལྭ་ད་ཕྱུ་པ་འདྲ་བོ་གོན་ན་ཅིག་གཟི་བརྗིད་ཆེན་པོ་ཡོད་ར་ཡ། དངོས་གནས་སོ་སོ་གི་བོད་གི་གཟི་བརྗིད་ར། སྐད་ཆ་དྲང་མོ་བཤད་ན། ཨོ་དེ་འདྲ་རེད། ངོ་མ་ཡག་པོ་འདུག་ངོ་མ་ཡག་པོ་འདུག་ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ངོ་མ་ཡག་པོ་འདུག་ཡག་པོ་འདུག་ཨོ་ཡ་ཡ་བཀའ་དྲིན་ཆེ། རྒྱབ་སྐྱོར་ཡོད། རྒྱབ་སྐྱོར་ཡོད། ཏག་ཏག་ཤེས་བསམ་གྱི་འདུག་ཨོ་ཡ་ཡ་བཀའ་དྲིན་ཆེ། རེད་རེད། ད་དཔེ་ཡག་པོ་འདུག་འཛི་གི་སི་བསྟན་ཤག་རང་བོད་པའི་ཕོ་རྒོད་རེད། ཨོ་ཡ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ང་འདི་དངོས་གནས་ང་འདི་ཐད་གཏོང་གང་འགྲོ་ན་ཅིག་བོད་ལྭ་གོན་ཐུབ་ཐུབ་གི་བོད་ལྭ་འདྲ་གོན་ན་ཡག་པོ་མཐོང་གི་རེད། ད་ང་ཤི་གི་དེ་བས་ཅིག་དངོས་གནས་བོད་ལྭ་ཅིག་གོན་ན་ངའི་སེམས་པ་ལ་ག་རེ་བསམ་གོ་ལབ་ན། རྒྱ་མི་ལ་ཁ་ཐུག་བྱེད་གི་འདུག་བསམ་གོ་རེད། ད་དངོས་གནས་ལ་ཡིན། ད་སྐྱག་རྫུན་མིན། ད་ད་རེས་སྐད་ཆ་དྲང་མོ་ཡིན། ད་བོད་ལྭ་གོན་སི་གི་ཤི་གི་འཛམ་བུ་གླིང་གི་ནང་ལ་བོད་ལྭ་གོན་དེ་ནི་ཕལ་ཆེར་མི་འདུག་དྲང་མོ་བཤད་ན། རེད་མ་རེད། བོད་ལྭ་གོན་སི་གི་དངོས་གནས་གཟི་བརྗིད་ཆེན་པོ་རེད་འདི། ད་ད་འདི་དེ་ངས་གཞན་པ་ཅིག་བཤད་དགོས། ང་ཚོའི་ཁྲོ་རོང་གྲོང་གི་ལྷག་དཀར་གི་སྒོར་གཞས་ངས་ཅིག་སྐད་ཆ་བཤད་དགོས། ང་ཚོའི་ཁྲོ་རོང་གྲོང་གི་ལྷག་དཀར་གི་སྒོར་གཞས་གི་འཁྲབ་དུས་ན་མང་ཆེ་གི་ད་ང་ཚོ་ཁྲོ་རོང་གྲོང་ལྷག་དཀར་སྒོར་གཞས་འཁྲབ་དུས་མང་ཆེ་སྒོར་གཞས་རྣམས་ཀྱི་འཁྲབ་དུས་ནི་དེ་ཚོ་ཉོ་རྒྱུ་བོད་ལྭ་ཡག་པ་གོན་གི། ང་ངོ་མ་བོད་ལྭ་ཡག་པ་གོན་གི་མེད། བོད་ལྭ་གོན་སི་ང་སྒོར་གཞས་ཡག་པོ་འཁྲབ་ཐུབ་གི་མི་འདུག་སྐད་ཆ་དྲང་མོ་ཡིན། ཡིན་ན་དེ་རྗེས་ཟ་ངས་བསམ་བློ་བཏང་ད། སྒོར་གཞས་འཁྲབ་ནི་དེ་ཚོ་ནི་བོད་ལྭ་མ་གོན་ན་ཁོང་ཚོ་དགའ་གི་མི་འདུག་ཉོ་རྒྱུ་ཁག་མི་འདུག་ངས་དེ་རྗེས་ལ་ང་བསམ་བློ་འདྲ་མང་པོ་བཏང་ཡིན་པ། ང་བོད་ལྭ་གོན་ཐུབ་ཐུབ་གི་གོན། ང་བོད་ལྭ་ད་དེ་ཕྱུ་པ་འདྲ་མང་པོ་ད་མེད་ར། སྐད་ཆ་དྲང་མོ་ཡིན་ད། འདྲ་མང་པོ་ད་མེད། གཉིས་གསུམ་སུ་ཡོད་ར། ཨ་ནི་འདི་ནི་གོན་ས་འགྲོ་གི་མ་ར། ཕྱི་ལོགས་ཡིན་ན་གོན་ས་འགྲོ་གི་རེད། དེ་འདྲ་བྱས་ནས་ནི་ང་རྗེས་ལ་ངས་བསམ་བློ་བཏང་ཡིན་ད། དངོས་གནས་ད་བོད་ལྭ་ད་གོན་ན་ད་དངོས་གནས་ད་ཉོ་རྒྱུ་ཅིག་བི་ཌི་ཡོ་བརྒྱབ་ན་རེད། ཅིག་ག་རེ་ཡིན་ན་ཅིག་དེ་གཟི་བརྗིད་ཆེན་པོ་དང་བོད་ལྭ་དེ་ཤི་གོན་ན་དངོས་གནས་ཅིག་དཔེ་རྫིག་པོ་མཐོང་གི་འདུག་བོད་མི་རིགས་ཀྱི་བོད་ལྭ་འདྲ་གོན་ཟིག་གི་དངོས་གནས་ལྷག་དཀར་སྒོར་གཞས་འཁྲབ་ན་ལ་ཡིན་ད། བོད་ལྭ་གོན་ཟིག་གི་དམིགས་བསལ་གྱི་བུ་མོ་དེ་ཚོ་ལ་བོད་ལྭ་གོན་ན་ཕྱུ་པ་གོན་ན་དཔེ་གཟི་བརྗིད་ཆེན་པོ་འདུག་ཕྱུ་པ་མ་གོན་ན་རྩ་བ་ནས་ནི་ཡག་པོ་མི་འདུག་སྐད་ཆ་དྲང་མོ་ཡིན། ཨ་ནི་མང་ཆེ་བོད་ལྭ་འདྲ་མ་གོན་སྒོར་གཞས་འཁྲབ་ན་དེ་ཡག་པོ་མི་འདུག་དཔེ་མི་སྲིད་གི་དེ་ང་དེ་ཨ་གི་ལི་དཔེ་མཐོང་གོ་ར་ད། སྐད་ཆ་དྲང་མོ་ཡིན་ད། དེ་གཅིག་ནི་ད་ཅིག་ལྷག་དཀར་ལ་ཡ་ཅིག་རི་སི་པེག་ནོ་ང་མཐོང་གོ་མ་རེད་ད། ཅིག་ངས་དངོས་གནས་ལ་ཡིན་ད། བོད་ལྭ་བོད་གི་ཕྱུ་པ་མ་གོན་ན་ཡང་མཚམས་མཚམས་སྒོར་གཞས་འཁྲབ་དེ་ནི་དེ་འདྲ་འདུག་ ངའི་སེམས་ཟིག་ཁར་ད་ཅིག་disrespect་འགྲོ་མཐོང་གོ་ད་ངའི་སྐད་ཆ་དྲང་མོ་ཡིན། ད་དེ་ང་རང་བསམ་བློ་བཏང་སྟངས་ར་དེ་འདྲ་ཅིག་རེད། དམིགས་བསལ་གི་མང་ཆེ་ང་ལ་ཨོ། ཁྱོད་ཁར་ཅིག་ཆོས་པ་དགོངས་གི་མེད་ལ་ར། ང་ད་སྒོར་གཞས་ཡག་པོ་འཁྲབ་མི་ད་སྦྱོང་གི་ཡོད་ལ་སོ། རྗེས་མ་སྒོར་གཞས་ཡག་པོ་འཁྲབ་ཤེས་ར་ནི་ང་བོད་ལ་ཆོས་པ་གོན་ཡ་ཡིན་ལ་སོ། ཨ་ནི་འོ་ཡ་ཡ་ལ་ད་བསམ་བློ་བཏང་སྟངས་ལོག་པ་ར་ཉོ་ཅིག་དེ་ལབ་ས་འགྲོ་གི་མ་ར། དེ་རྗེས་ལ་ང་དཔེ་བརྗོད་ཟིན་རྒྱག་གོ་ངས་ཁྲོ་རོང་ཁྲོད་ལ་ང་ཚོ་ཁྲོ་རོང་འགྲོ་དུས་ལ་དགེ་ལགས་ཅིག་ཡོད་རེད། རྒན་གྱི་མཚན་ལ། ག་རེ་ཟེར་ནི་རེད། ཚེ་དབང་སྟོབས་རྒྱལ་རེད། ཚེ་དབང་རེད། ཁོ་རང་ཆབ་མདོ་རི་བོ་ཆེ་ནས་རེད། ཚེ་དབང་ཚོ་ཅིག་ད་ལྟ་ང་ཚོས་ད་དཔེ་བཞག་ཁྲོ་རོང་འགྲོ་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ཁོ་གི་དེ་ཁོ་གི་བུ་མོ་དེ་ནི་ང་ཚོ་དེ་ནོར་གླིང་ང་ཚོ་ཁྲོ་རོང་འགྲོ་གི་ཇེ་མི་སི་ལ་ནོར་གླིང་ཟ་ཁང་ཡོད་རེད། ནོར་གླིང་རེ་སི་ཊོ་རན་གི་སྦྱིན་བདག་ལྷ་མོ་ཡོད། ལྷ་མོ་གི་པཱ་ལགས་རེད། དགེ་ལགས་དེ་ཇོ་རིན་པོ་ངོ་མ་ལ་ཀར་སྒོར་གཞས་དེ་འདྲ་ཅིག་འཁྲབ་ཤེས་གི་མ་རེད་ཁོ། དགེ་ལགས་དེ་ཉང་ཅིག་ཁོ་ལོ་ག་ཚོད་ཟིན་ན་60་ཡིན་གྱི་རེད། ང་ཧ་མི་གོ། དགེ་ལགས་དེ་ང་ཉི་མ་ཅིག་ཧང་སངས་སོང་། སྐད་ཆ་དྲང་མོ་ཡིན་ད། ང་དགེ་ལགས་དེ་དཔེ་ཧང་སངས་སོང་། དེ་དགེ་ལགས་དེ། ཁོ་ཧོབ་དེ་ག་ལ་སླེབས་སོང་། ཁར་ཚོ་ཟླ་བ་གཅིག་འདྲ་ད་almost་ཟླ་བ་གཅིག་འདྲ་རེད། ལྷག་དཀར་རེ་གི་ཉི་མ་ཅིག་སྒོར་གཞས་འཁྲབ་འདུག་ཁོ་ཆོས་པ་དཔེ་མི་སྲིད་ཡག་པོ་གོན་གི་འདུག་ད་ང་ཚོ་ཆོས་པ་ཚོ་གི་ར་ཝང་ཅུན་དེ་ཆོས་པ། དེ་ཧམ་པའི་འཇིར་རྟ་ཡོད། འཇིར་རྟ་ཧམ་བུ་ཊི་ཡོད་རན་པོ་ཆེན་པོ་དེ་གོན། ད་མཚམས་མཚམས་ཁོ་ཞྭ་མོ་དེ་འདྲ་དཔེ་ཡག་པོ་དེ་འདྲ་གོན་ལེ་ན་ནི་ཆོས་པ་ད་ཁོ་དཔེ་མི་སྲིད་ཡག་པོ་གོན། དེ་དགེ་ལགས་དེ་སྒོར་གཞས་ཅིག་འཁྲབ་ཤེས་གི་མ་རེད་ད། དེ་འདྲ་གི་དཔེ་དུ་ཁར་འཛུགས་གི་རེད། ཡ་མཚར་རོ་རེད། དངོས་གནས་ང་ད་ཧང་སངས་སོང་། སྐད་ཆ་དྲང་མོ་ཡིན་ད། ང་ད་སེམས་གཏིང་ནས་དགའ་སོང་། སྐད་ཆ་དྲང་མོ་ཡིན་ད། གང་ཡིན་ཟེར་ན་སྒོར་གཞས་འཁྲབ་མ་ཤེས་ན་དགེ་ལགས་གི་དྲང་མོ་བཤད་ན་དགེ་ལགས་ད་དེ་འདྲ་གི་ཁོ་respect་ཅིག་མི་རིགས་གི་ལ་རྒྱ་གི་ཆེད་དུ་བོད་གི་ལྭ་གོན་དགོས་ར། སྐད་ཆ་དྲང་མོ་བཤད་ན། ང་ཚོ་གཞོན་སྐྱེས་མང་ཆེ་གི་ང་རག་པ་མང་པོ་ཡོད། སྒོར་གཞས་རྟག་པར་ལས་གི་འདུག་ལྷག་དཀར་ལ། ཡིན་ན་ཆོས་པ་ཅིག་གོན་གི་མ་རེད། ང་སྒོར་གཞས་འཁྲབ་ཤེས་ཡག་པོ་འཁྲབ་ཤེས་ར་རྗེས་མ་ཡག་པོ་ཆགས་ན་ང་གོན་གི་ཡིན་ལབ་གི་འདུག་དེ་འབྲེལ་བ་ཡོད་མ་རེད། དཔེ་བཞག་ན་ད་ལྟ་དགེ་ལགས་དེ་རེད། ཚེ་དབང་ཚོ་ཇོ་དེ་རེད། ཁོ་ཆབ་མདོ་བཀྲ་ཡ་ཆབ་མདོ་འདི་ཁ་རི་བོ་ཆེ་ནས་རེད། ཁོ་ཆོས་པ་འདི་འདྲ་ཡག་པོ་གོན་ལེ་གི་རེད། ཁོ་སྒོར་གཞས་འཁྲབ་ཤེས་གི་མ་རེད་ད། ད་ལྟ་ཡར་རྒྱས་འདི་འདྲ་འགྲོ་འདུག་ཁོ་ཡར་མར་ངའི་ལ་ཡིན་འཁྲབ་ཤེས་མ་འདྲ་ཡོད་མ་རེད་ལ་ཡིན། སྒོར་གཞས་འཁྲབ་ཤེས་མ་ཡིན། སྒོར་གཞས་འཁྲབ་ཤེས་ན་ཁྱོད་སངས་རྒྱས་འགྱོ་རྒྱུ་འདི་འདྲ་ནི་ཡོད་མ་རེད་ལ་ཡིན། རེད་མ་རེད། ཡིན་ན་ཡང་མི་རིགས་ཀྱི་ལ་རྒྱ་དང་ལྷག་དཀར་ར་སྐུ་ཞབས་ཀྱི་ད་respect་བྱ་དགོས་ར་ཡ། རྒྱལ་བ་རིན་པོ་ཆེ་བླ་གཟའ་རེད། མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་སྒོར་གཞས་རེད། ཨ་ནི་དམིགས་བསལ་གྱི་ཆོས་པ་འདྲ་གོན་ལེ་འདི་ཁོ་དཔེ་དུ་ང་ད་ཧང་སངས་སོང་། སྐད་ཆ་དྲང་མོ་དགེ་ལགས་དེ་ར་མང་ཆེ་འུ་ལག་འདྲ་ཡག་པོ་གོན་གི་མི་འདུག་སྐད་ཆ་དྲང་མོ་བཤད་ད། མང་ཆེ་ཁོ་འདྲ་བོ་དེ་འདྲ་མང་ཆེ་ཆོས་པ་དེ་འདྲ་ཞེ་དྲག་གོན་གི་མ་རེད། སྐད་ཆ་དྲང་མོ་ཡིན་ད། དགེ་ལགས་དེ་ཐག་དང་པོ་ལས་དེ་ནི་ལྷག་དཀར་ལས་དེ་ཁོ་འུ་ལག་དཔེ་གཙང་མ་གོན་གི་རེད། འུ་ལག་ཡག་པོ། ཧམ་གོན་ལེ་གི་རེད། བུ་ཊི་ཡོད། བུ་ཊི་སྐོར་ཡོད་རན་པོ་ཆེན་པོ། ད་ང་ཚོ་ཕ་ཡུལ་ནས་འཇིར་རྟ་བཙུགས་ར་ཡོད་རན། དེ་འདྲ་གོན་ནས་དངོས་གནས་དེ་འདྲ་རྒྱག་དགོས་འདུག་དངོས་གནས་ང་སྐད་ཆ་དྲང་མོ་དགེ་ལགས་དེ་ང་ད་དངོས་གནས་ཡ་མཚར་སོང་། ད་དངོས་གནས་ང་ངར་ཀ་ཡིན་གྱི་མ་ལགས་ན་ཤོག་གི་འགྲོ་ཆགས་སོང་། སྐད་ཆ་དྲང་དངོས་གནས་ང་རང་འདི་ངོ་དེབ་འདི་བརྒྱུད་ཆང་དགེ་ལགས་དེ་དངོས་གནས་དྲང་གནས་ང་སྤོབས་པ་ཡོད། ད་དགེ་ལགས་དེ་དངོས་གནས་ཚེ་དབང་ང་ཚོ་ཁྲོ་རོང་ཁྲོད་ནས་རེད། ནོར་གླིང་སྦྱིན་བདག་གི་ལྷ་མོ་གི་པཱ་ལགས་རེད། དེ་འདྲ་བོ་བྱ་དགོས། ད་དྲང་མོ་བཤད་ན་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཡིན་ད་དེ་འདྲ་ནི་མིག་དཔེ་ལྟ་དགོས་འདུག་སྐད་ཆ་དྲང་མོ་ཡིན་ད། མིག་དཔེ་ལྟ་ཡ་དཔེ་ཁག་པོ་འདུག་ཡ། ཅིག་སྤྱི་ཚོགས་ནང་ཅིག་སྡུག་ཅག་སུ་བྱས་ན་ད་ལྟ་རང་སྐར་ཚག་second་གཅིག་དཔེ་དུ་འཕྲོ་བརླག་གཏོང་རྒྱུ་དང་ང་ཚོ་སྤྱི་ཚོགས་དེ་ར་ཡག་པོ་བྱ་དགོས་ན་ལོ་དགོས་ང་ལོ་བཞག་ནས་འགྲོ་དགོས་འདུག་ཡ། དཔེ་ཁག་པོ་འདུག་ཡ། སྐད་ཆ་དྲང་མོ་ཡིན་ད། དེ་འདུག་དེ། ང་ཚོ་ཁྲོ་རོང་ཁྲོད་ཀྱི་ལྷག་དཀར་གྱི་ངོས་ནས་མ་ཡོང་བ། དགེ་ཚེ་དབང་འདྲ་བོ་ལྟ་དགོས་འདུག་དངོས་གནས་དགེ་ཚེ་དབང་ལ་ཡ་དེ་ཁོ་ཆབ་མདོ་རི་བོ་ཆེ་ནས་རེད། ཁོ་ཆོས་པ་འདི་འདྲ་ཡག་པོ་གོན་རེད། དགེ་ལགས་དེ་ཇོ་རིན་པོ་འདི་འདྲ་འདྲ་བོ་དངོས་གནས་ད་གཞོན་སྐྱེས་དེ་ཚོ་ནས་འདི་འདྲ་འདྲ་བོ་ང་ཚོ་ཕོ་གསར་འདི་འདྲ་མང་པོ་ཆོས་པ་གོན་གི་མ་རེད། ང་རག་པ་ཕོ་གསར་འདི་འདྲ་མང་པོ་ལས་གི་རེད། ལྷག་དཀར་ཆོས་པ་རྗེ་གོན་གི་མ་རེད། ད་ང་སྒོར་གཞས་ཡག་པོ་འཁྲབ་ཤེས་དུས་གོན་གི་ཡིན་ལབ་དེ་འདྲ་འབྲེལ་བ་ཡོད་མ་རེད་ཡ། ད་ང་རང་གི་རང་བསམ་ཚུལ་ཡིན། ད་ཡིན་ན་དཔེ་བཞག་ན་དགེ་ལགས་འདི་འདྲ་འདྲ་བོ་ལྟ་དགོས་ཀྱི་རེད་བསམ་གི་འདུག་ང་ཚེ་དབང་དགེ་ཚེ་དབང་ཡང་དངོས་གནས་དྲང་གནས་ངན་པ་འདུག་དངོས་གནས་དེ་འདྲ་འདྲ་བོ་བྱས་ན་ང་རང་རེད་ན་སེམས་ཤུགས་འཕར་གི་འདུག་དྲང་མོ་བྱས་ན་ང་ཆོས་པ་དེ་མང་པོ་མེད་ད་ཡང་ནག་པོ་ཅིག་ཡོད། ཨ་ནི་དམར་པོ་ཅིག་ཡོད་རེད། གཞན་པ་ཡོད་མ་རེད་ད། ད་མ་ཡོང་བ་ཆོས་པ་མང་པོ་གོན་ཡག་གི་རེ་བ་ཡོད། འོ་དེ་འདྲ་ཅིག་རེད། ཨ་ནི་ད་རང་ཡིན། ཨ་ནི། ད་འདི་ནི་སྐད་ཆ་མང་བཤད་རྒྱུ་མི་འདུག་འདི་མི་འདྲ་ཅིག་ནི་ཨོ་སི་འགོར་སོང་། ཚང་མ་ནི་སྐད་ཆ་ཁ་ཤས་ད་ཅིག་ནོར་འཁྲུལ་འདྲ་བཟོས་ཡོད་ན་དགོངས་དག་ཨ་ནི་ཚང་མ་ལ་དངོས་གནས་ལོ་གསར་པ་སང་ཉིན་ནས་ར་དེ་ནི་ཚང་མ་ལ་ཨ་ནི་ལོ་གསར་པ་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་ལོ་གསར་པ་2026་ལོ། ཨ་ནི་དངོས་གནས་ཁྱོད་རང་ཚོའི་ལས་འགུལ་སྤེལ་མེད་ན་དངོས་ཀྱི་ལས་འགུལ་གང་མང་མང་སྤེལ་ཡ་ལ་འཛུལ་ཞུགས་བྱ་རོགས་གྱིས། ས་ཆ་གང་བ་བསྡད་ཡོད་ན་ར་ཨ་ནི་ཁྲོ་རོང་འགྲོ་ནང་བོད་པ་མང་པོ་ཡོད་རེད། ཨ་ནི་གང་མང་མང་རྗེས་མ་ལོ་2026་ལོ་དངོས་གནས་ང་ཚོ་ཁྲོ་རོང་འབྲོང་ལྷག་དཀར་གྱི་བོད་རང་དབང་འཐབ་རྩོད་ཀྱི་དངོས་གནས་ཀྱི་ང་ཚོ་དགྲ་བོ་རྒྱ་མིའི་གཞུང་ཚབ་ཁང་ལ་གང་མང་མང་སུ་ང་ཚོ་མཉམ་དུ་འཛུལ་ཞུགས་བྱ་རོགས་གྱིས། ཨ་ནི་རྒྱབ་སྐྱོར་བྱ་རོགས་གྱིས། རྒྱབ་སྐྱོར་བྱ་ནི་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ལྷག་དཀར་ལ་རྒྱབ་སྐྱོར་བྱ་ནི་དཔེ་མི་སྲིད་མང་པོ་ཡོད་རེད། དངོས་གནས་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། སྔོན་ཐད་ནས་ཨ་ནི་རྒྱབ་སྐྱོར་བྱ་རོགས་གྱིས་ལ་ཡ། ཨིན་ཇི་མ་ཇི་གི་དཔལ་འབྱོར་གི་བི་ཅ་གི་རྒྱབ་སྐྱོར་གྱིས་ལབ་གི་མེད། ཅིག་ལས་འགུལ་སྤེལ་འཛུལ་ཞུགས་བྱ་རོགས་གྱིས། ཨ་ནི་འདི་གི་ང་ཚོ་གི་ད་ངོ་དེབ་གི་དག་ཡ་མ་ར་བརྙན་ཐུང་ད་འདི་འདྲ་བཞག་ཡོད་རེད། སྤྱི་ཚོགས་དྲ་རྒྱ་ཐོག་དེ་ཚོ་ཡ་མ་ར་བརྒྱུད་སྐུར་གང་མང་མང་སུ་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གི་འདུག་ད་མང་གོ་ལས་འགུལ་སྤེལ་ཡག་གི་ད་བརྙན་ཐུང་འདི་འདྲ་ལ་ཡིན། ད་ཡིན་ན་ང་སངས་རྒྱས་སྐྱབས་འདི་འདྲ་འགྲོ་འདི་སྦྱིན་པོ་བརྒྱུད་སྐུར་ཤེ་རིང་བྱ་དགོས་གི་མ་རེད། ད་འདི་གལ་ཆེན་པོ་མ་རེད། གལ་ཆེན་པོ་དེ་ག་རེ་རེད་ལབ་ན། ད་ང་ཚོའི་བོད་གི་ནང་གི་དཀའ་ངལ་འདི་འདྲ་ངའི་ངོ་དེབ་ད་ཨིན་སི་ཀི་རམ་གི་ནང་བླུག་གི་ཡོད་རེད། འདི་ཚོ་ཡ་མ་ར་བརྒྱུད་སྐུར་བཟོ་གི་ར། ད་ཤེ་རིང་གང་མང་མང་བྱ་ར། ད་ང་སེམས་གཏིང་ནས་ར་བོད་སྐད་དཔེ་མི་སྲིད་རྒྱག་སྙིང་བྲོ་གི་འདུག་ཡིན་ན་ད་ང་དེ་མ་རྩ་འགྲོ་ཡག་པོ་ཡོད་མ་རེད། ཡིན་ན་ད་ང་རང་གང་ཐུབ་ཐུབ་གི་བོད་སྐད་100%་ནས་100%་རྒྱག་ཐུབ་ཡག་གི་འབད་བརྩོན་བྱ་གི་ཡོད། ད་མཚམས་མཚམས་ངའི་སྐད་དེ་གོ་གི་ཡོད་ས་མ་རེད། ད་རྒྱ་གར་ནས་སྐྱེས་རྒྱུ་ད་སྙིང་རྗེ། བལ་ཡུལ་ནས་སྐྱེས་རྒྱུ། ཕྱི་རྒྱལ་ནས་ངོ་མ་ཁ་ཤས་ང་སྐད་གོ་གི་ཡོད་ས་མ་རེད། ང་སྐད་མཁྲེགས་པོ་འདུག་ལབ་གི་འདུག་ཚར་གསུམ་བཞི་འདི་འདྲ་མ་ཉན་ན་ང་སྐད་གོ་གི་མི་འདུག་ལབ་གི་འདུག་ང་སྐད་འདི་འདྲ་མཁྲེགས་པོ་འདུག་ང་ནི་མཚམས་མཚམས་མགོ་ཚོས་གི་མི་འདུག་ཨ་མདོ་སྐད་ནི་ངས་ཀྱང་ང་སྐད་དེ་ཟེར་ར་མ་ལུག་འགྲོ་རྒྱབ་བསྡད་རྒྱུ་རེད། ད་ར་མ་ལུག་ལབ་ན་ད་ཆོལ་ཁ་གསུམ་གི་སྐད་ཀྲིག་ཀྲིག་འགྲོ་རྒྱབ་བསྡད་རྒྱུ་རེད་ངས། ཁམས་པ་སྐད་ཟེར་ན་ཁམས་པ་སྐད་མ་རེད། ཨ་མདོ་སྐད་ཟེར་ན་ཨ་མདོ་སྐད་མིན་གྱི། གཞིས་ཆགས་སྐད་ཟེར་ན་གཞིས་ཆགས། དབུས་གཙང་སྐད་ཟེར་ན་དབུས། ང་སྐད་དེ་དེ་སུ་ཅིག་ཀྲིག་ཀྲིག་འགྲོ་རྒྱག་གི་ཡོད་ས་རེད། ད་ང་ཚོས་མིག་སི་འདུག་ར་མི་ཁ་ཤས་ཡོད་འདྲ་ལབ་གི་འདུག་དེ་ཡང་མཚམས་མཚམས་ང་དབྱིན་ཇི་ནང་ད་དབྱིན་ཇི་ད་ང་ཡག་པོ་ཡོད་མ་རེད། ཏིས་ཏིས་ང་མཚམས་མཚམས་དབྱིན་ཇི་ནང་རྒྱག་གི་ཡོད། གང་ཡིན་ཟེར་མཚམས་མཚམས་མགོ་མ་ཚུགས་ན་ཡང་སྐད་མཁྲེགས་པོ་འདུག་མཚམས་མཚམས་དབྱིན་ཇི་ནང་འདྲ་འདྲ་རྒྱག་ཡ་འགྲོ་འདི་འདྲ་རེད། ཨ་ནི་དངོས་གནས་2026་ལོ་ཁྲོ་རོང་འབྲོང་ནང་བོད་པ་ད་མང་པོ་ཡོད་རེད་ར། གང་མང་མང་ལྷག་དཀར་ལ་འཛུལ་ཞུགས་བྱ་རོགས་གྱིས། གཙོ་བོ་དེ་ང་ཚོ་ལ་འཛུལ་ཞུགས་བྱས་ན་ཅིག་དངོས་གནས་ཀྱི་ལས་འགུལ་སུས་སྤེལ་ན་མི་མང་པོ་འདྲ་བོ་ཡོད་ན་དཔེ་མི་སྲིད་ཡག་པོ་ཡོད་རེད། ང་ཚོ་རྒྱལ་ཁབ་དང་མི་རིགས་ལ་ཕན་གི་རེད་ད། དངོས་གནས་རེད་ད། ང་སྐད་ཆ་རེ་དྲང་མོ་བཤད་གི་ཡོད་ད། དེ་འདི་ཙམ་པ་ལ། ཡག་པོ། འོ་དེ་འདྲ་རེད། ཨ་ནི་ཚང་མ་ཚེ་རིང་། ཨ་ནི་ཚང་མ་ལ་ཚེ་རིང་བོད་རྒྱལ་ལོ། ཨ་ནི་2026་ལོ་དངོས་གནས་ཀྱི་ང་ཚོ་རྒྱལ་བ་རིན་པོ་ཆེ་རྩེ་པོ་ཏ་ལ་ལ་གདན་འདྲེན་ཞུ་ཡ། གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ། ཨ་ནི་བོད་ལ་བདེ་སྐྱིད་ཀྱི་ཉི་མ་སུ་ཤར་སོང་ན་ད་དེ་ནི་དངོས་གནས་ང་ཚོ་སྐྱིད་པོ་ཡོད་རེད། ཕ་མ་ལ་ཐུག་ཡ་རག་གི་རེད། ཨ་ནི་ང་ཚོ་ལ་དངོས་གནས་སོ་སོ་ཕ་ས་ཕ་ཡུལ་རང་ས་སོ་སོ་གི་སྐྱེས་ས་དེ་ལ་ང་ཚོ་འཇགས་པོ་གི་ད་རྒྱལ་བ་རིན་པོ་ཆེ་བཞུགས་དུས་ད་ང་ཚོ་ཕེབས་ཐུབ་གི་རེད། ད་དེ་ནི་ལས་འགུལ་གང་མང་སྤེལ་རོགས་བྱེད་ཟེར་ནས་ང་རང་གི་ད་འབོད་སྐུལ་ཡིན། ང་མི་ཆུང་ཆུང་རེད། ཡིན་ན་ངས་སེམས་གཏིང་ནས་ད་བསམ་པ་དེ་དེ་ཡིན། ད་རང་ཡིན། ཚེ་རིང་།